རེད། རྒན་ལགས་འདི་ལ་དྲི་བ་གསུམ་འདུག་ཨ་ནི་དང་པོ་ཉིད་ལ་དགེ་བའི་བཤེས་གཉེན་བསྟེན་ཟེར་ན། དམ་བཅའ་གི་ཐོག་ལ་བསྟེན་དགོས་རེད། དེ་བྱས་ན་ཆང་ས་བརྒྱབ་ན་ང་ཚོ་དེ་གོ་རིམ་གཅིག་བང་བསྒྲིགས་ནས་དེ་ས་ཡིན་བརྒྱབ། ཨ་ནི་གཞི་ནས་ཆང་ས་བརྒྱབ་དེ་བྱས་ཚར་བ་རེད། ཡིན་དུས་བླ་མ་དང་དགེ་སྦྱོར་བར་གྱི་འབྲེལ་བ་ཆགས་ཟེར་ན། དམིགས་བསལ་གྱི་དེ་འདྲའི་གི་འགྲོ་སྟངས་གཅིག་བརྒྱུད་ནས་གཞི་ནས་ཆགས་ཐུབ་ཀྱི་རེད་པས། དེ་དྲི་བ་དང་པོ། ཆ་ཚང་ཞུས་ནས་དེ་འདྲ། སྟོང་ཉིད་ལ་དེ་ཆགས་སོང་། དགེ་བའི་བཤེས་གཉེན་ཟེར་ཡས་དེ། སྤྱིར་བཏང་། དགེ་བ་ཟེར་ཡས་དེ་ད་དགེ་བ་དང་མི་དགེ་བ་གཉིས་སུ་ཕྱེ་བའི་དགེ་བ་བྱས། བཤེས་ཟེར་ཡས་དེ། ཨ་ནི་དགེ་བའི་གི་གྲོགས་པོ་འདྲ་བོ་ཞིག་དགེ་བ་དེ་སྐྱེ་ཡས་ལ་ཡང་ཕན་བཏགས་མཁན། བཤེས། མཛའ་བཤེས་ལབ་ཀྱི་རེད་ནམ་རྒྱུན། ཕ་གི་སོ་སོ་ལ་ཕན་བཏགས་མཁན་གྱི་གྲོགས་པོ་དེ་ཚོ་ལ་མཛའ་བཤེས་ལབ་ཀྱི་རེད། གཉེན་ཚན་དང་དེ་ཚོ། འོ་ད་དེའི་ཚབ་དེ་སོ་སོའི་རྒྱུད་ལ་དགེ་བ་སྐྱེ་ཡས་ལ་ཕན་བཏགས་མཁན། དགེ་བའི་བཤེས་གཉེན་ལབ་ཀྱི་འདུག་གཉེན་དེ་གཉེན་གཉེན་ཚན་དང་གཅིག་པ་རེད་བ། ད་སྒྲ་བཤད་བྱས་ན་འདི་རེད། ད་འདི་བྱེད་དུས་ཙ་ནས། ཨ་ནི། དགེ་རྒན་ང་ཚོ་ལ་ཤེས་ཡོན་བསླབ་མཁན་རེད། ད་འགྲོ་སྟངས་དེ་དག་བསླབ་མཁན་རེད། དེ་འདྲའི་གི་དགེ་རྒན་ཡོད་རེད། འདི་ལ་དགེ་བའི་བཤེས་གཉེན་ལབ་དགོས་མ་རེད། འདི་དགེ་བ་ཆགས་དགོས་མ་རེད་བ། ནམ་རྒྱུན་གྱི་དེ། ད་དགེ་བ་འདི་བྱེད་དུས་ཙ་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཨ་ནི་ཡང་ན་མིན་ན་ཉོན་མོངས་འདུལ་བའི་གི་ཐབས་ཤེས། ཨ་ནི་དེ་གི་དེ་ནས་མིན་ན་དེ་ལས་བརྒལ་ནས་སྐད་ཆ་བཤད་བརྒལ་ནས་ལབ་དགོས་རེད། ད་རིམ་པའི་ཐོག་ནས་བཤད་པ་ཡིན་ན་ཚེ་ཕྱི་མ་ཕན་ཆད་ཀྱི་ལམ་སྟོན་བྱེད་མཁན། ཐར་པ་ཐོབ་ཐང་གི་སྐོར་འགྲེལ་བཤད་རྒྱག་མཁན། སངས་རྒྱས་གོ་འཕང་སྒྲུབ་སྟངས། འོ་དེ་འདྲའི་སྐོར་བཤད་བསྡད་མཁན་འདི་ལ་ཕ་གི་སོ་སོ་ལ་ལམ་སྟོན་བྱེད་མཁན་ལ་ཨ་ནི་དགེ་བའི་བཤེས་གཉེན་ཟེར་གྱི་རེད། སྤྱིར་བཏང་བྱས་ན། དེ་བྱེད་དུས་ཙ་ནས་ད་ཕ་གི་དགེ་བའི་བཤེས་གཉེན་བསྟེན་ཟེར་དེའི་སྐད་ཆ་དེ་དགེ་བའི་བཤེས་གཉེན་ཆགས་མ་ཆགས་ཀྱི་མཚམས་དེ་ག་རེ་རེད་ཟེར་ན། དེ་འདྲའི་གི་ལམ་སྟོན་བྱེད་མཁན་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དགེ་རྒན་ཁོ་རང་གི་ངོས་ནས་དེ་དགོས་ཀྱི་རེད་བ། ཡ་དགེ་བ་ལ་ཡ་ཁྲིད་ཡས་བྱམས་སྙིང་རྗེ་ཁོ་ལ་སྐྱེ་རོགས་བྱས་ན། ཁོའི་ཉོན་མོངས་མེད་པ་ཆགས་རོགས་བྱས་ན། ཡང་ན་ཚེ་ཕྱི་མ་ཕན་ཆད་ཀྱི་ཕ་གི་བདེ་བ་འབྱུང་རོགས་བྱས་ན། ཐར་པ་ཐོབ་རོགས་བྱས་ན། དེ་འདྲའི་གི་ཕ་གི་དེ་བྱེད་ཡོང་དུས་ཙ་ནས་ད་དགེ་ཕྲུག་གི་འདུ་ཤེས་སླེབས་དགོས་རེད་བ། དགེ་ཕྲུག་གི་འདུ་ཤེས། ད་དགེ་ཕྲུག་གི་ངོས་ནས་ད་དགེ་རྒན་དེ་ལ་ཡ་དེ་འདྲའི་གི་དགེ་བ་སྟོན་མཁན། ད་གི་ལབ་བཞག་ཡའི་དགེ་བ་དེ་གི་དེ་སྟོན་མཁན་གྱི་འདུ་ཤེས། ད་དགེ་རྒན་དགེ་བའི་བཤེས་གཉེན་གྱི་འདུ་ཤེས། བླ་མའི་འདུ་ཤེས། དེ་འདྲའི་འདུ་ཤེས་ཡོད་པའི་ཐོག་ནས་ཨ་ནི་ཆོས་ཚིག་བཞི་ཉན་པ་ཡིན་ན་དེ་ཕན་ཆད་དེ་ལ་དགེ་རྒན་ཆགས་འགྲོ་གི་རེད། ད་སྡོམ་པ་དེ་འདྲ་གནང་བའི་སྐབས་ལ་ཡིན་ན་སྡོམ་པ་དཔེར་ན་དགེ་བསྙེན་སྡོམ་པ་ཡིན་ན་ར་ག་རེ་ཡིན་ན་ཚར་གསུམ་གནང་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སྡོམ་པ་གནང་བའི་དགེ་བསྙེན་སྡོམ་པ་ཁ་ཐུག་དེ་ལ་གསལ་པོ་ཡོད་རེད། ཚར་གསུམ་པའི་ཁ་ཐུག་དེ་ལ་ཨ་ནི་ང་ཁྱེད་རང་གི་སློབ་དཔོན་ཆགས་པ་རེད། དེ་འདྲ་ཡོད་རེད། ད་འོ་ན་དེ་འདྲའི་གི་དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་དགོས་ཡ་ག་རེ་རེད་ལབ་པ་ཡིན་ན། དགེ་བའི་བཤེས་གཉེན་འདུ་ཤེས་མ་བཞག་པ་ཡིན་ན། ད་ག་རེ་ཟེར་དགོས་རེད། མ་བཞག་ནས་ཆོས་ཉན་པ་ཡིན་ན། ཕ་གི་ག་རེ་ཟེར་དགོས་རེད། ད་ལྟ་ལུང་རྒྱུན་ཁྲིད་རྒྱུན་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། སངས་རྒྱས་ནས་ཅི་ནས་རྒྱུན་མ་ཆད་པའི་བྱིན་རླབས་ཀྱི་བརྒྱུད་པ་རེད། དེ་འདྲའི་གི་བྱིན་རླབས་དེ་ཐོབ་ཀྱི་མེད་པའི་སྐད་ཆ་རེད། དེ་ག་ནང་བཞིན་གཅིག་གིས་དབང་ཡིན་ན་དབང་ཐོབ་ཀྱི་ཡོད་མ་རེད། སྡོམ་པ་ཞུས་པ་ཡིན་ན་སྡོམ་པ་ཐོབ་ཀྱི་ཡོད་མ་རེད། སྐད་ཆ་འདི་རེད། དེ་ཆོག་གི་རེད། འདི་ལ། འདི་ཕ་གི་འདི་བྱེད་ས་ལ་ཡིན་ནའི་ཐོབ་ཀྱི་ཡོད་མ་རེད། སྐད་ཆ་འདི་རེད། ཡིན་ནའི་དབང་གྲལ་ལ་བསྡད་པ་ཡིན་ན་དབང་གི་སྒྲ་འདི་ཐོས་པའི་ཕན་ཡོན་ཙམ་ད་ཡོང་གི་རེད་བ། ད་འགྲེལ་བཤད་རྒྱབ་པའི་སྐབས་ལ་ཉན་པ་ཡིན་ན་འདི་ལ་འདི་ལས་ཀྱང་ཕན་ཐོགས་ཆེ་བ། དཔེར་ན་དགེ་རྒན་འདུ་ཤེས་མ་བཞག་པ་ཡིན་ནའི་འདི་འདི་འདི་རེད་ཤག་འདི་འདི་རེད་ཤག་འདི་ལབ་ན་འདི་འདྲ་ཞིག་ལ་ཟེར་གྱི་འདུག་ཟེར་ཡས་ཀྱི་ངོ་སྤྲོད་ཅིག་ཤེས་ཡོང་གི་རེད་བ། འདི་ལ་དགེ་བའི་བཤེས་གཉེན་འདུ་ཤེས་མ་བཞག་ནའི་ཤེས་ཀྱི་རེད་བ། དེང་དུས་ཀྱི་སློབ་སྦྱོང་བྱེད་པ་ནང་བཞིན་ཅིག་བྱས་ཙང་ད། ཨ་ནི་དེ་འདྲ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་འདུ་ཤེས་བཞག་དགོས་ཡ་ག་རེ་རེད་ཟེར་ན། བྱས་ཙང་དེ་འདྲའི་ཅིག་ནི་ནང་ཆོས་ཟེར་དེ་ག་རེ་རེད་ཤག་ཟེར་ན། རྩད་གཅོད་བྱས་ནས་དེ་འདྲའི་ཙམ་རེད་ཤག་ཟེར་ཡ་ཅིག་དེ་ཙམ་ཤེས་ཡ་ལ་དགེ་བའི་བཤེས་གཉེན་འདུ་ཤེས་མ་བཞག་ནའི་འགྲིག་གི་རེད། ད་དགེ་བའི་བཤེས་གཉེན་འདུ་ཤེས་བཞག་དགོས་རེད་ཟེར་ཡ་དེ་ག་རེ་ཟེར་ན། དེ་དེ་ཙམ་ལ་མ་བཞག་པ་བྱས་ནས་སྒོམ་པ་ཡིན་ན། སྒོམ་ནས་རྒྱུད་ལ་སྐྱེས་མ་སྐྱེས་ཟེར་ཡ་དེ་ནི་དགེ་བའི་བཤེས་གཉེན་འདུ་ཤེས་མ་བཞག་པ་ཡིན་ན། ཉམས་མྱོང་རྒྱུད་ལ་སྐྱེ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་དེ་དཔེ་ཆ་མང་པོའི་ནང་ལ་ད་གསུངས་བཞག་ཡོད་རེད། གསུངས་བསྡད་ཡོད་རེད། དེ་འདྲ་ཡིན་ན་ད་ཨ་ནི་ཁེ་བཟང་ཆེ་བ་འདུག་བ། དགེ་བའི་བཤེས་གཉེན་འདུ་ཤེས་བཞག་བཞག་ན་འགྲིག་གི་འདུག་བ། སུས་ཆོས་ཤེས་ནས་དེ་ལབ་པ་ཡིན་ན། ཡང་དེ་ལས་འདི་རེད། དགེ་བའི་བཤེས་གཉེན་འདུ་ཤེས་བཞག་ཚར་ན། དགེ་རྒན་དགེ་ཕྲུག་ཆགས་ཚར། བླ་མ་དང་སློབ་མ་ཆགས་ཚར། བཞག་ནས་ད་ཆོས་ཚིག་བཞི་ཡན་ཆད་ཉན་ན། ཨ་ནི་དེ་ཆགས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་ཁེ་བཟང་ཅིག་བྱེད་སྟངས་ཅིག་མ་འགྲིག་ན་གྱོང་ཆེན་པོ་ཡོད་དེ། བྱེད་སྟངས་ཅིག་འགྲིག་ན་ཁེ་བཟང་ཆེན་པོ་ཡོང་དེ། ད་འདི་བྱེད་སྟངས་ཟེར་དེ་ག་རེ་ཟེར་ན། ཨ་ནི་བཞག་ཚར་བའི་གཞུག་ལ་དད་པ་དང་གུས་པ་བྱས་པ་ཡིན་ན་ཇི་ཙམ་གྱིས་དད་གུས་ཆེ་རུ་འགྲོ་ཡོད་ཚོད་ཀྱིས་ཨ་ནི་ཡོན་ཏན་གོང་ནས་གོང་དུ་འཕེལ་ལ་ཁྱད་པར་ཞེ་པོ་ཡོད་དེ། ཉམས་རྟོགས་ནང་གི་ཉམས་མྱོང་རྒྱུད་ལ་སྐྱེ་ལ་ཁྱད་པར་ཆེན་པོ་ཡོད་བསྡད་པ། མ་དད་པ་དང་མ་གུས་པ་སྐྱེ་བ་ཡིན་ན་ཨ་ནི་ཉམས་མྱོང་སྐྱེ་གོང་ནས་གོང་དུ་འཕེལ་ལའི་ཚབ་ལ་མར་འགྲིབ་པའི་གི་ཉེན་ཁ་ཡོད་བསྡད་པ། དེ་ལས་དུས་དགེ་བའི་བཤེས་གཉེན་དུས་ཤིག་བཞག་ཚར་ན་ཁེ་བཟང་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱེད་སྟངས་ཅིག་མ་འགྲིག་ན་གྱོང་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ། དགེ་བའི་བཤེས་གཉེན་དུས་ཤིག་ཁོ་རང་མ་བཞག་ན་ཁེ་བཟང་ཆེན་པོ་ཡང་ཡོད་མ་རེད། གྱོང་ཡང་ཞེ་དྲག་གང་ཡང་མི་འདུག་བྱས་ཙང་ད། དེ་འདྲའི་གི་དད་པ་སྦྱང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་པ་ཅིག་དང་། དད་པ་སྦྱང་མ་ཐུབ་ན་གྱོང་རག་གི་ཡོད་ཡིན་ཙང་། ཨ་ནི་དགེ་རྒན་དང་པོ་བསྟེན་དུས་ཙ་ནས་དགེ་བའི་བཤེས་གཉེན་དུས་ཤིག་བཞག་དུས་གཟབ་གཟབ་བྱས་ནས་ཕ་གི་དགེ་རྒན་དེ་ག་འདྲས་ཅིག་འདུག་ཞིབ་འཇུག་བྱས་བརྟག་དཔྱད་བྱས། ཨ་ནི་དེའི་སྒང་ལ་གཙོ་བོ་གལ་ཆེ་བ་དེ་ང་རང་ངོས་ནས་དད་གུས་སྦྱང་ཐུབ་ས་རེད་མ་རེད། དེ་འདྲའི་བྱས་ནས་ཨ་ནི་དགེ་རྒན་འདི་དངོས་གནས་རང་མར་བཤད་དེ་ལམ་འདི་སངས་རྒྱས་ཀྱི་བཀའ་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ། ཕན་ཐོགས་ཡོད་པ་དེ་འདྲ་ཅིག་བཤད་ཀྱི་ཡོད་པ། འདི་ལ་ཨ་ནི་སོ་སོས་ཀྱི་དད་པ་སྦྱང་ཐུབ་ས་རེད་བསམ་པ་ཡོད་ན། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་འོག་ནས་དགེ་བའི་བཤེས་གཉེན་དུས་ཤིག་བཞག་ན་ག་ཚོད་མང་ང་བཞག་ན། དགེ་རྒན་ག་ཚོད་མང་པོ་ཡོད་ནའི་ཁེ་བཟང་ཆེ་བ་ཆེ་གི་རེད་བ་ད། མང་ངི་ཚོད་ཀྱིས་སོ་སོ་ལ་ཤེས་ཡོན་མང་ང་རག་གི་རེད། དེ་རེད། ད་ཕ་གི་ཁོ་རང་བཤད་མཁན་ཁོ་རང་དེ་གི་འདྲའི་གི་དགེ་བ་བཤད་ཀྱི་མེད་པ། ཕ་གི་ཐར་པ་ཐམས་ཅད་མཁྱེན་པ་ཨ་ནི་ཉོན་མོངས་འདུལ་ལས་སེམས་བཟང་རུ་འགྲོ་ཡ་དེ་འདྲའི་གི་དགེ་བའི་ཕྱོགས་ལ་བཤད་ཀྱི་མེད་པ། དེ་འདྲ་ཡིན་ན་དགེ་རྒན་ཁོ་རང་རེད་ཀྱི་ཡོད་མ་རེད་བ། དགེ་བའི་བཤེས་གཉེན་ཆགས་ཀྱི་ཡོད་མ་རེད་བ། དེ་སྤྱིར་བཏང་གི་ད་དགེ་རྒན་སློབ་ཕྲུག་སློབ་གྲྭའི་དགེ་རྒན་དང་རིག་གནས་དགེ་རྒན་བཟོ་འདྲ་བོ་མ་གཏོགས་དགེ་བའི་བཤེས་གཉེན་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་དགེ་བའི་བཤེས་གཉེན་བསྟེན་མ་བསྟེན་སྐད་ཆ་ཁོ་རང་ཡོད་མ་རེད། ད་དེ་འདྲ་ཅིག་ཡིན་པ་ཡིན་ནའི་ཡང་གནས་སྟངས་གཅིག་གི་དབང་གིས་སོ་སོས་ཀྱི་དད་གུས་སྦྱང་ཐུབ་ས་མ་རེད་བསམ་པ་དེ་འདྲ་ཡིན་ན། ཨ་ནི་དད་གུས་ཨ་ནི་དགེ་བའི་བཤེས་གཉེན་དུས་ཤིག་བཞག་དད་གུས་མ་སྐྱེས་པ་བྱས་ཨ་ནི་ཁ་བཏང་འདྲ་མི་འདྲ་བྱས་ན་ཡང་གྱོང་ཆེ་བ་རག་གི་ཡོད་རེད། དེ་བྱེད་དུས་ཙ་ནས་ཨ་ནི་སྔོན་ལ་བརྟག་དཔྱད་ཡག་པོ་བྱས་ཟིན་པ་རེད། སྤྱིར་བཏང་བྱས་པ་ཡིན་ན་བླ་མ་ཡང་གཅིག་གོ་སྐབས་གཅིག་བླ་མ་འདི་བསྟེན་པའི་རྗེས་ལ་ཨ་ནི་ཆོས་ཞུ་བའི་གོ་སྐབས་མང་ཉུང་དེ་བསམ་བཏང་དགོས་ཀྱི་རེད་བ། ག་ཚོད་གོ་སྐབས་མང་བ་བསྟེན་ཚར་ན་གོ་སྐབས་མང་ན་ཁེ་བཟང་ཆེ་གི་རེད་བ་ད། ད་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཁྲི་རིན་པོ་ཆེ་དང་ཁོ་རང་ཚོ་ནང་བཞིན་གྱི་བྱང་ཆུབ་སེམས་ཐུགས་རྒྱུད་ལ་འཁྲུངས་ཚར་མཁན་དེ་འདྲའི་གང་ཟག་ཡིན་ན། བླ་སློབ་ཀྱི་འབྲེལ་བ་ཅིག་བཞག་ཐུབ་པ་ཡིན་ནའི་ཆོས་ཚིག་བཞི་ཅིག་ཞུ་ཡས་རག་པ་ཡིན་ནའི་ཁོ་བྱང་ཆུབ་སེམས་ཐུགས་ལ་ཡོད་མཁན་གང་ཟག་ཅིག་དང་དགེ་རྒན་དགེ་ཕྲུག་འབྲེལ་བ་ཆགས་འགྲོ་དུས་སྐྱེ་བ་རྗེས་མ་ནས་རྗེས་སུ་འཛིན་ཡས་ཀྱི་དེ་འདྲ་ཡོད་དུས་དེ་ཡས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་མ་ཡིན་པ་ཡིན་ན། སྤྱིར་བཏང་འདྲ་ཅིག་ཡིན་ན་ཨ་ནི་ཁོ་ཡང་དུས་ཚོད་ཏག་ཏག་རག་གི་འདུག་མི་འདུག་དུས་ཚོད་རྩིས་རྒྱག་དགོས་ཡ་ཅིག་རེད། ཨ་ནི་ཁ་ཤས་ཀྱིས་ང་དད་པ་སྐྱེ་གི་མི་འདུག་གུས་ཞབས་སྐྱེ་གི་མི་འདུག་ལབ་ད་ག་རང་རྫོགས་རེད། སྐད་ཆ་དེ་དེ་འདྲ་མ་རེད། དད་པ་མ་སྐྱེས་པ་ཡིན་ཙང་སྐྱེ་ཡའི་ཆེད་དུ་སྦྱོང་བརྡར་སྤྲད་ཡས་ཀྱི་ཐབས་ལམ་གསུང་གི་ཡོད་རེད་དཔེ་ཆ་ནང་ལ། གུས་པ་མ་སྐྱེས་པ་ཡིན་ཙང་སྐྱེ་ཡའི་ཆེད་དུ་སྦྱོང་བརྡར་སྤྲད་ཡས་ཐབས་ལམ་དེ་དཔེ་ཆ་ནང་ལ་གསུང་གི་ཡོད་རེད། ང་ཁོ་ལ་སྙིང་རྗེ་སྐྱེ་གི་མི་འདུག་སྙིང་རྗེ་སྐྱེ་ཡའི་ཐབས་ལམ་དཔེ་ཆ་ནང་ལ་གསུང་གི་ཡོད་རེད། ང་ཁོ་ལ་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་མ་ཟ་རྒྱུ་དེ་བསྒྱུར་བཅོས་བཏང་ནས་ཕར་བཀག་ཡའི་ཐབས་ལམ་དེ་དཔེ་ཆ་ནང་ལ་གསུང་གི་ཡོད་རེད། དེ་ནང་བཞིན་མ་དད་པ་སྐྱེ་མ་གུས་པ་སྐྱེ་འོང་དུས་དེ་ཕར་ཁ་ཕྱོགས་བསྒྱུར་ཡས་ཀྱི་ཐབས་ལམ་དེ་དཔེ་ཆ་ནང་གསུང་གི་ཡོད་རེད། ད་འདི་མི་མང་པོ་ཅིག་འདི་ཤེས་ཀྱི་མི་འདུག་འདི་སྦྱོང་བརྡར་སྤྲད་ཡས་ཡོད་རེད། ཁ་སང་ལབ་ཡིན་པ་སེམས་ཤུགས་སྦྱོང་བརྡར་སྤྲད་ཡས་ཡོད་རེད། དད་པ་སྦྱོང་བརྡར་སྤྲད་ཡས་ཡོད་རེད། གུས་ཞབས་སྦྱོང་བརྡར་སྤྲད་ཡས་ཡོད་རེད། སྙིང་རྗེ་སྦྱོང་བརྡར་སྤྲད་ཡས་ཡོད་རེད། ད་སྦྱོང་བརྡར་འདི་སྦྱོང་བརྡར་སྤྲད་ཡས་ཀྱི་ཐབས་ལམ། དད་པ་དང་གུས་པ་སྦྱོང་བརྡར་སྤྲད་ཡས་ཀྱི་ད་རྣམ་གཞག་འདི་ལ་གཞི་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་སྐོར་ཟེར་ད་ལམ་རིམ་ནང་ཐོན་ཏེ་འདི་རེད། ཁ་ཤས་ནི་དང་པོ་ཧོབ་དེ་ཁ་ལ་མཐོང་བ་དང་རང་བཞིན་གྱིས་དད་པ་སྐྱེ། ཐོབ་མཐོང་བ་ལ་དམིགས་བསལ་གྱི་དད་པ་མ་སྐྱེ་དེ་ལ་ཞེ་པོ་ཆ་བཞག་གི་འདུག་ད་དེ་ལ་ཆ་བཞག་ཡ་ཅིག་ཡོད་དོ་ཡོད་ཀྱི་རེད། ཆ་ཤས་ཅིག་གཅིག་བྱས་ན་སྐྱེ་བ་སྔ་མ་ནས་འབྲེལ་བ་ཡོད་མེད་དང་དེ་འདྲ་ཡིན་ནའི་དེ་ཚོ་ལས་བརྒྱ་ཆ་100་ཆ་བཞག་ཡ་ཡོད་མ་རེད། བརྟན་པོ་བྱས་ན་དངོས་གནས་རང་གང་ཟག་དེ་ཁོ་རང་བཤད་བསྡད་ཡ་དེ་སངས་རྒྱས་གསུང་དང་མཐུན་པ་སོ་སོ་ལ་ཕན་ཡ་ཅིག་སོ་སོ་ལ་དགོས་ཡ་ཅིག་བཤད་ཀྱི་འདུག་མི་འདུག་ཨ་ནི་དེ་ནང་བཞིན་ཅིག་གིས་ད་དུང་ཡང་འདི་སྒང་ལ་ཟབ་རུ་འགྲོ་བ་ཡིན་ན་ཨ་ནི་ཁོ་རང་གིས་ཉམས་ལེན་ག་འདྲ་བྱེད་ཀྱི་འདུག་ལྟ་ནས་ཨ་ནི་དེ་བརྟན་པ་ཡིན་ན་བརྟན་པོ་ཡོད་རེད། ཚོར་སྣང་ཙམ་ལ་ཆ་བཞག་ཡ་མི་འདུག་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ང་གྲྭ་ས་ལ་ལོ་15་ལ་ཕྱིན་པ་རེད། དེའི་སྐབས་ལ་མར་དགོན་པ་སླེབས་ཚར་ནས་དགོན་པའི་མཁན་པོ་མཁན་ཟུར་རེད། དགེ་བསྐོས་རེད། དེ་ཚོ་མཇལ་ཁ་ཁྲིད་ཀྱི་རེད། འདུག་སེ་མཇལ་ཁ་འགྲོ་དུས་ཙ་ནས་དགེ་བསྐོས་རྒན་དགེ་བཤེས་རེད། དེ་ཚར་སླེབས་དུས་ཚོར་སྣང་ཞེ་པོ་ཞིག་འདུག་ཚོར་སྣང་དམིགས་བསལ་དགའ་སྣང་དང་ཅིག་ཡིན་མདོག་ཁ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་རྒན་ཡེ་ཤེས་ཐུགས་ཀྱི་རྩར་སླེབས་དུས་དམིགས་བསལ་ཚོར་སྣང་གང་ཡང་མི་འདུག་གས་ཚོར་བ་ཟེར་གང་ཡང་མི་འདུག་རེད་དེ། ཡིན་ནའི་གཞུག་ལ་དཔེ་ཆ་ཁྲིད་འདི་བྱས་ཡོང་བྱས་པའི་རྗེས་ལ་ང་རྒན་ཡེ་ཤེས་ཐུགས་རྩ་ལ་དཔེ་ཆ་ཁྲིད་པ་རེད། འདི་གི་རྗེས་ལ་ད་ཕ་གིའི་ཡོན་ཏན་འདི་ཚོ་མཐོང་ཡོང་དུས་ཙ་ནས་ངའི་མི་ཚེ་འདིའི་ནང་ལོགས་ལ་བྱས་མྱོང་རྒྱུ་ནང་ལོགས་ནས་ད་ རྩ་ཆེ་ཤོས་འདྲ་བ་དེ་རྒན་ཆགས་ཡོང་གི་འདུག་ལོ་35་ཙམ་སྔོན་དེ་གི་བར་དུ་ཡིན་ན། རྒན་ལས་ལྷག་པ་སུ་གཅིག་མཐོང་གི་མེད། རྒན་ནང་བཞིན་གཞན་དག་སུ་གཅིག་མཇལ་གི་མེད། ད་ཕྱིས་སུ་ཨ་ནི་སྐུ་མདུན་རྩ་ནས་གསུང་ཆོས་མང་པོ་ཞུས། སྐུ་མདུན་གྱི་སྐུ་གསུང་ཐུགས་ཀྱི་ད་མཛད་པ་མང་པོ་ཅིག་མཐོང་རྐྱེན་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ཡང་ཅིག་སླེབས་ཀྱི་འདུག་རྒན་ནང་བཞིན་ཅིག་ཕལ་ཆེར་ཕལ་ཆེར་སླེབས་ཡོང་གི་འདུག་དེ་ང་རང་གི་ད་ག་སེ་དད་པ་བྱང་ཐང་རྐྱང་རྐྱང་སྐད་ཆ་མ་རེད། ཉིན་རེ་ཉིན་རེ་བཞིན་དུ་གཤིབ་ནས་རྒན་མཉམ་དུ་གཤིབ་ཡོང་དུས་རྩ་ནས་ད་རྒན་མཉམ་དུ་རྒན་རང་རྩ་ནས་མུ་མཐུད་ནས་དཔེ་ཆ་ཁྲིད་ཡས་རག་པ་ཡིན་ན། སྟོང་ཉིད་རྟོགས་མ་ཐུབ་ཐེ་ཚོམ་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་ཡིད་ཆེས་སླེབས་ཤིག་འདུག་བྱང་ཆུབ་སེམས་རྒྱུད་ལ་སྐྱེས་མ་སྐྱེས་ཐེ་ཚོམ་མི་འདུག་བསམ་བསམ་འདྲ་པོ་རྒན་གྱིས་ད་གསུང་སྟངས་རེད། གནང་སྟངས་རེད། དེ་ཚོའི་ཐོག་ནས། བྱས་ཙང་དེ་འདྲའི་རྩ་ཆེན་པོ་ཞིག་ཡོད་རེད་དེ། དང་པོ་བྱེད་དུས་ཙམ་ནས་ཚོར་བ་གང་ཡང་ཡོད་མ་རེད། གང་ལྟར་ཡང་ད་ད་ལྟ་ཕ་གིའི་དད་གུས་བྱས་ན་ཕན་ཐོགས་ཡོད་རེད་ཟེར་ཡས་དེ་ལ། དེ་ཧོབ་དེ་ག་ལ་ཉན་དུས་ཙམ་ནས་ཁྱད་མཚར་ཅིག་ཡོང་སྲིད་པ་རེད་དེ། བསམ་བློ་དེ་ད་ག་སེ་མི་གཅིག་ལ་ཡང་དད་གུས་བྱས་ན་ཨ་ནི་ཕན་ཐོགས་ཡོད་རེད་ཟེར་མཁན་བཟོ་འདྲ་པོ་ཅིག་དེ་ཞིབ་ཚགས་པོ་བྱས་པ་ཡིན་ན་སེམས་སྦྱོང་བརྡར་སྤྲད་སྟངས་ཀྱི་རིམ་པ་ཅིག་དང་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་དེ་དུས་ཚོད་འདང་གི་མ་རེད། ད་ལྟ་དེ་བྱས་པ་ཡིན་ན་ད་དགེ་བའི་བཤེས་གཉེན་བསྟེན་ཚུལ་སྐོར་ངེད་ཀྱིས་བཤད་བཞག་རྒྱུ་ནང་ལོགས་ལ་སྐད་གསར་ནང་ལ་ཡོད་རེད། རྒྱ་མིའི་སྐད་ཐོག་ལ་བསྒྱུར་བཞག་པ། ཨ་ནི་དེའི་བོད་སྐད་ཐོག་ལ་བསྒྱུར་བཞག་པ་དེ་ཕ་གི་ཏོག་ཙམ་སྐད་གསར་དེ་ནས་བཀྲམ་བྱས། ཨ་ནི་བོད་པ་ནང་ལོགས་ནས་ཉན་མཁན་མང་པོ་ཡོད་རེད། ཨ་ནི་ཕན་ཐོགས་ཡོང་གི་འདུག་ཟེར་མཁན་དེ་འདྲའི་ཁ་ཤས་བྱུང་སོང་། དེ་འདྲའི། ད་ཁ་སང་ངས་དེ་འགོ་བཙུགས་དུས་ཙམ་ལབ་ཡས་དེ་དེ་ནང་ལ་ཡོད་པ་དེ་བླ་མ་སངས་རྒྱས་དངོས་སུ་ད་སྐད་ཆ་བཤད་ཡོང་དུས་ཚད་མཐོ་པོ་ཞེ་པོ་ཅིག་རེད་ལབ་ཡས་དེ་ག་རེ་ཟེར་ན། བྱས་ཙང་སྔོན་ལ་བླ་མ་བསྟེན། དགེ་བའི་བཤེས་གཉེན་བསྟེན་ཟེར་ཡས་དེ་ལ་དང་པོ་དེ་གནས་རིམ་འདྲ་པོ་ཞིག་བྱས་པ་ཡིན་ན་དང་པོ་དེ། ཕ་གི་ལུས་དང་ངག་གི་དངོས་སུ་ཨ་ནི་སོ་སོའི་གི་དགེ་རྒན་ད་བླ་མ་བསྟེན་ཚར་རྒྱུ་དེ་ལ་ངོ་རྒོལ་མ་བྱེད་མཁན། ད་གང་ཅི་གནོད་པའི་ལས་མི་བྱེད་མཁན་ཅིག་ཁ་བཏང་ཡས་རེད། སྐྱོན་བརྗོད་བྱེད་ཡས་རེད། ཨ་ནི་ལུས་ཀྱི་རྣམ་འགྱུར་ངན་པ་བསྟན་ཡས་རེད། དེ་འདྲས་ཀྱི་ལུས་ངག་གི་ཐོག་ནས་དེ་འདྲས་མ་བྱེད་མཁན་ཅིག་བྱུང་བ་ཡིན་ན་ཨ་ནི་གནས་རིམ་དང་པོ་ཅིག་ཆགས་འགྲོ་གི་འདུག་ད་ང་ཚོ་ནང་པའི་ཆོས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་ནས་ཐ་ན་སོ་སོའི་དགྲ་ལ་ནི་ཕར་ཚིག་རྩུབ་པོ་བཤད་ཡས་རེད། ལུས་དང་ངག་གི་ད་གནོད་པ་མ་བྱེད། དེ་འདྲའི་གི་བསླབ་བྱ་སྟོན་ནས་ངས་ཆོས་ཤིག་ཉམས་ལེན་བྱེད་ཀྱི་ཡིན། ཡིན་ནའི་ང་ལ་དེའི་བསླབ་བྱ་སྟོན་མཁན་གྱི་དགེ་རྒན་དེ་ལ་ཨ་ནི་གནོད་པ་མ་སྐྱེལ་ནས་ང་བསྡད་ཐུབ་ས་མ་རེད་ལབ་ན་ད་ཁྱད་མཚར་ཞེ་པོ་ཆགས་འགྲོ་འདུག་ད་རིམ་པ་གཉིས་པ་འདྲ་བོ་དེ་ལ་ཨ་ནི་སྐྱོན་གྱི་ངོས་ནས་བསམ་བློ་མ་བཏང་བ་བྱས། ཡོན་ཏན་གྱི་ངོས་ནས་བསམ་བློ་བཏང་། ཨ་ནི་དཔེ་སྐྱོན་རྟོག་གི་བློ་ཟེར་བ། སྐྱོན་རྟོག་གི་བློ་བཀག་ཡས། འོ་དེ་ཨ་ནི་རིམ་པ་གཉིས་པ་རེད། དེ་མཐོ་རུ་འགྲོ་བ། དེ་ནས་རིམ་པ་མཐོ་རུ་འགྲོ་དུས་ཨ་ནི་སངས་རྒྱས་ཀྱི་སྐུ་ཚབ་ཡིན་བསམ་པའི་འདུ་ཤེས་སྐྱེ། དེ་ནས་རིམ་པ་མཐོ་རུ་འགྲོ་དུས་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་ཅིག་ཨ་ནི་དགེ་བའི་བཤེས་གཉེན་ཡིན་ན་སངས་རྒྱས་དངོས་ཡིན་དགོས་རེད་པས་ཟེར་ན་ཡིན་དགོས་མ་རེད། མ་ཡིན་ནའི་སྦྱངས་ནས་བློ་སྦྱོང་བརྡར་གྱི་དགོས་པའི་དབང་གིས་ཕན་ཐོགས་ཡོད་པའི་ཆ་ནས་ཨ་ནི་སྦྱོང་བརྡར་སྤྲད་བྱས་དེ་འདྲའི་གི་དད་པ་སྐྱེ་སྟངས་ཅིག་ཡོང་གི་ཡོད། ད་དགེ་རྒན་དགེ་ཕྲུག་གི་འབྲེལ་བའི་སྐོར་ལ་དཀའ་ངལ་འཕྲད་ཡས་ཅིག་ག་རེ་ཟེར་ན། གནས་ཚུལ་མཐོ་པོའི་དབང་དུ་བྱས་ནས་ཟེར་ན་ཡང་མི་འདུག་དཔེ་ཆའི་ནང་ལོགས་ལ་དགེ་བའི་བཤེས་གཉེན་བཀའ་བཞིན་དུ་སྒྲུབ་ཟེར་ཡས་ཅིག་ཚིག་ཅིག་ཐོན་གྱི་ཡོད་རེད། ཨ་ནི་དེ་ད་དགེ་རྒན་སྡུག་ཅག་དེ་འདྲ་ཡིན་ན་བེད་སྤྱོད་ལོག་པ་ཡང་བཏང་སྲིད་ཀྱི་རེད། ངེད་ལ་དགེ་རྒན་ཡིན་བྱས་དབང་དུ་གནང་། ཨ་ནི་དེ་རྗེས་ལ་ད་བཀའ་བཞིན་སྒྲུབ་དགོས་རེད་ཟེར་ཡས་དེ་ལབ། ཨ་ནི་འདྲ་མི་འདྲ་ལབ་བྱས་བེད་སྤྱོད་ལོག་པ་བཏང་སྲིད་ཀྱི་རེད། དགེ་ཕྲུག་ངོས་ནས་དེ་དཀའ་ངལ་འཕྲད་ཡས་ཀྱི་ཚིག་ཅིག་ཆགས་བསྡད་ཡོད་རེད། དེ་གོ་བ་ཏག་ཏག་མ་ལེན་ན། བྱས་ཙང་ད་སྤྱིར་བཏང་དགེ་བའི་བཤེས་གཉེན་བཀའ་བཞིན་དུ་སྒྲུབ་གསུངས། འོ་ན་ད་འདི་ལ་ཚིག་འདི་གཅིག་པུ་འཁྱེར་འགྲོ་ཡ་ཡོད་མ་རེད་བ། འོ་དེ་ཚོ་འཁྱེར་དགོས་རེད་བ། གཞུང་གོང་འོག་སྒྲིག་དགོས་རེད་བ། འོ་ན་ཨ་ནི་ཆོས་དང་མི་མཐུན་པ་ཅིག་དགེ་རྒན་གྱིས་བཤད་ཀྱི་འདུག་ན་ག་རེ་བྱེད་དགོས་རེད་ཟེར་ན། ཆོས་དང་མི་མཐུན་པ་ཅིག་བཤད་ཀྱི་འདུག་ན་བྱེད་དགོས་མ་རེད་ཟེར་དགོས་རེད། ཕན་ཐོགས་མེད་དེ་ངས་དངོས་ཡོད་གནས་ཚུལ་དང་མི་མཐུན་པའི་སྐད་ཆ་ཅིག་བཤད་ཀྱི་འདུག་ན་འདི་བྱེད་དགོས་མ་རེད། འདི་སྐྱོན་ཡོད་མ་རེད། འོ་ན་ཆོས་དང་མཐུན་པ། ཕན་ཐོགས་ཡོད་པ། དངོས་ཡོད་གནས་ཚུལ་ལ་གནས་པ་ཅིག་གསུངས་ན་ཨ་ནི་ད་ཆ་ཚང་བྱེད་དགོས་རེད་པས་ཟེར་ན། ད་འདི་ལས་རྩ་བའི་ཕན་ཐོགས་ཡོད་པ་ཆོས་དང་མཐུན་པ་དེ་འདྲ་ཅིག་ཡིན་ནའི་སོ་སོའི་གཟུགས་པོ་དང་སེམས་ཀྱི་གནས་སྟངས་ཀྱི་ཐོག་ནས་རྩ་བ་ཉིད་ནས་དེ་སྒྲུབ་ཐུབ་ཡས་ཅིག་མེད་པ་ཡིན་ན་དེ་མ་བསྒྲུབས་ནའི་ཉེས་པ་ཡོད་མ་རེད་ཟེར་གྱི་རེད། དེ་སངས་རྒྱས་རང་གི་གསུང་ནང་ལ་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་གའི་དེ་གི་ཚུར་སྡོམ་དེ་བརྒྱབ་པ་ཡིན་ན། ད་གཞུང་གོང་འོག་ཆ་ཚང་བྲིས་ནས་སྡོམ་དེ་བརྒྱབ་ན་ག་རེ་ཆགས་ཀྱི་འདུག་ཟེར་ན། ཆོས་དང་མཐུན་པ། སོ་སོ་ལ་ཕན་པ། དངོས་ཡོད་གནས་ཚུལ་དང་མཐུན་པ། དེ་འདྲའི་གཅིག་དེ་སོ་སོས་བྱེད་ཐུབ་ཡས་ཅིག་གསུངས་ན་ཨ་ནི་བྱེད་དགོས་རེད་པས་ཟེར་ན་བྱེད་དགོས་རེད་ཟེར་དགོས་རེད། རྡོག་རྡོག་དེ་རེད་ད། འདི་ལྟར་བྱས་ན་ཡག་གི་རེད། མཚམས་མཚམས་ལ་སོ་སོའི་འདོད་པ་དང་ཏོག་ཙམ་མ་མཐུན་པ་དེ་འདྲ་ཡོང་སྲིད་ཀྱི་རེད་དེ། དེ་བྱས་ཤིང་སོ་སོའི་འདོད་པ་རྐྱང་རྐྱང་བསྟུན་བསྡད་ན། ཨ་ནི་ད་ལྟ་བར་དུ་བསྟུན་རེད་གལ་མི་འདུག་བྱས་ཙང་། དེ་འདྲའི་ཅིག་ཡིན་ན་སོ་སོའི་འདོད་པ་ཏོག་ཙམ་མ་མཐུན་ན་ཏོག་ཙམ་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་བ། དངོས་ཡོད་གནས་ཚུལ་ལ་རིམ་པས་རིམ་པས་ཡར་རྒྱས་འགྲོ་དགོས་བ། ད་ཕལ་ཆེར་ད་ག་ཟེ་མེད་འགྲོ། ཡིན་དུས་བླ་མ་དང་ཐག་རིང་པོ་ཆགས་པ་ཡིན་ན་ག་ ག་འདྲས་བཤེས་གཉེན་དགེ་བའི་བཤེས་གཉེན་བསྟེན་དགོས་རེད། དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དང་ང་ཚོ་དང་པོ་ཐག་རིང་པོ་འདུག་ཨ་ནི་དེ་ཡིན་དུས་ང་ད་ལྟ་གི་རྒྱལ་བ་རིན་པོ་ཆེ་དགེ་བའི་བཤེས་གཉེན་བསྟེན་ཡོད་རེད་ཡོད་མ་རེད་ག་འདྲས་ཧ་གོ་ཐུབ་ཀྱི་རེད། ད་འདི་ད་གིན་ལབ་པ་ནང་བཞིན་དགེ་བའི་བཤེས་གཉེན་འདུ་ཤེས་བཞག་ནས་ཨ་ནི་ཆོས་ཞུས་ཡོད་ན། ཨ་ནི་ག་རེ་ཚིག་བཞི་ཡིན་གཅིག་མ་གཏོགས་ཞུས་མེད་པ་ཡིན་ནའི་དགེ་རྒན་ཆགས་ཚར་རེད། དགེ་རྒན་ཆགས་ཚར་ནས་དགེ་རྒན་བསྟེན་ཟེར་དུས་ཡིན་གཅིག་མིན་གཅིག་ཁྲིད་ལ་འགྲོ་དེ་འདྲའི་སྐད་ཆ་བཤད་དགོས་ཡ་དེ་འདྲའི་གལ་ཡོད་མ་རེད། ད་དད་གུས་མ་ཉམས་པ་བྱས་ནས་ག་དུས་ཡིན་ནའི་དད་གུས་བྱས། ཨ་ནི་ད་དུང་འདི་སྒང་ལ་ཤུགས་ཆེ་རུ་བཏང་ན་གསོལ་བ་བཏབ། འདི་བྱས་པ་ཡིན་ན་ཨ་ནི། ཕ་གི་གཙོ་བོ་དེ་ཨ་ནི་ཐད་ཀར་གསུངས་ན་འདྲ་བརྒྱུད་ནས་གསུངས་ན་འདྲ་ཨ་ནི་ཁོ་རང་གི་དགོངས་པ་ནང་བཞིན་བྱས་ནས་སོ་སོའི་གི་ག་ཚོད་ཐུབ་ཐུབ་ཀྱི་དགེ་རྒན་གཅིག་གིས་དགེ་རྒན་མཚན་ལྡན་གཅིག་གིས་དགེ་ཕྲུག་འདི་ད་ཉམས་ལེན་བྱས་ནས་གོང་ནས་གོང་དུ་འཕེལ་ཡས་ཀྱི་དམིགས་ཡུལ་འདི་རེད་བ། འདི་བཀའ་བཞིན་སྒྲུབ་ཟེར་ངོ་མ་འདི་འདི་རེད་ད། དགེ་རྒན་ཁོ་རང་གི་ངོས་ནས་ད་གིན་ལབ་པ་ནང་བཞིན་དགེ་རྒན་མཚན་ཉིད་ཚང་བ་ཅིག་ཡིན་ན་དགེ་ཕྲུག་འདིའི་རྒྱུད་ལ་བྱང་ཆུབ་སེམས་སྐྱེས་ན་ཕན་སེམས་ཆེ་རུ་འགྲོ་ན། དགེ་ཕྲུག་འདི་ཉོན་མོངས་ཆུང་རུ་འགྲོ་རོགས་བྱས་ན་ཚེ་ཕྱི་མ་ཕན་ཆད་བདེ་བོ་ཅིག་ཡོང་རོགས་བྱས་ན་འདི་རེད་བ། བསམ་དོན་བཀའ་བཞིན་བསླབ་བྱ་རྒྱག་ཡས་འདི་རེད་བ། འདོད་པ་ཡས་འདི་རེད། བསླབ་བྱ་རྒྱག་ཡས་འདི་རེད། ཨོ་འདི་བྱས་ཟེར་དགོས་འདི་རེད་ད། འདི་བྱེད་ཀྱི་འདི་ན་འགྲིག་གི་འདུག་ཡིན་གཅིག་མིན་གཅིག་ཁྲིད་ལ་བསྡད་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ངོ་མ་ཤེས་མཁན་ཁ་ཤས་ཀྱིས་འདི་དྲན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ཆོས་གསུང་མི་མང་པོ་མཇལ་འཕྲད་གནང་ཕར་ཕེབས་ཚུར་ཕེབས་ད་ཁོ་རང་མཁས་པ་རེད་མ་གཏོགས་སྒོམ་རྒྱག་དུས་ཚོད་མི་འདུག་བསམ་ནས་དྲན་གྱི་ཡོད་རེད། དེ་འདྲས་མ་རེད། ཁ་སང་ནས་ཁྱུག་ཙམ་བཤད་པ་ནང་བཞིན་ཕ་གི་དགུང་ལོ་8སྐབས་ནས་དཔེ་ཆ་བྲོ་བ་མྱོང་བའི་འགོ་བཙུགས་ཚར་བ་རེད་ལ། ལྷག་པར་དུ་དེའི་སྐབས་ལ་ཕ་གི་བོད་ཤོར་ཚར་ཟེར་སྐབས་ལ་ད་དེང་སང་ནང་བཞིན་མཛད་འཕྲིན་ཡོད་མ་རེད། ཞེ་པོ་ཅིག་ཤུགས་བརྒྱབ་ནས་སྒོམ་རྒྱག་ཡོད་རེད། དེང་སང་ཡིན་ནའི་ཆུ་ཚོད་5རྩ་བ་ཉིད་ནས་མར་ཆག་གི་ཡོད་མ་རེད། ག་དུས་ཡིན་ནའི་ག་པར་ཕེབས་ནས་མཛད་འཕྲིན་ག་ཚོད་ཡོད་ནའི་སྒོམ་ཆུ་ཚོད་5དེ་ཁྱོན་ཆེ་ཆེ་དེ་ལ་ཆག་ཡང་བཏང་ཡ་འདྲ་ཁྱོན་ནས་ཡོད་མ་རེད། ད་རྩ་བའི་སྐྱབས་མགོན་རིན་པོ་ཆེའི་ཨེམ་ཆི་དེ་ཚོ་མང་པོ་ཞུས་ནས་ཁོང་ཆུ་ཚོད་7དེ་ནས་གཟིམ་གྱི་ཡོད་རེད། གཟིམ་གྱི་ཡོད་རེད་དེ། ཡིན་ནའི་ཕ་གི་ཉིན་གུང་ཕ་གི་འདི་བྱས་ནས་ག་རེ་ཟེར་དགོས་རེད། མཛད་འཕྲིན་མང་དྲགས་ནས་གལ་སྲིད་སྒོམ་རྒྱག་དུས་ཚོད་མ་འདང་བ་ཆགས་པ་ཡིན་ན་གཉིད་གྱོང་བཏང་བྱས་འདི་བྱས་པ་མ་གཏོགས་འདི་ལ་སྒོམ་གྱི་ཆུ་ཚོད་5འདི་ལ་ཕར་ཚུར་འགྲིག་ག་གི་ཡོད་མ་རེད། གཞན་དག་དུས་ཚོད་ཡིན་ན་ཕར་བཤིག་ཚུར་བཤིག་དེ་བཤིག་ག་ཡོད་ར། སྒོམ་ཆུ་ཚོད་5འདི་ཁྱོན་ནས་བཤིག་ག་ཁོ་ར་ཡོད་མ་རེད། དེ་འདྲ་ཆགས་བསྡད། ཞོགས་པའི་ཆུ་ཚོད་3པ་ལ་བཞེངས་དགོས། ཨ་ནི་ག་རེ་ཟེར་དགོས་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་ནང་བཞིན་ཡ་ཉམས་ལེན་ཚད་མཐོ་པོ་སླེབས་བསྡད་མཁན་དེ་ཚོ་གིས་འགྲོ་ན་བསྡད་ན་མི་དང་ཐུག་ནས་ག་རེ་ཡིན་ན་ཚང་མ་ཉམས་ལེན་ལ་འགྲོ་ཡས་ཅིག་ཡོང་གི་ཡོད། ཐ་ན་གཉིད་ཡན་ཆད་ནས་གཉིད་ཀྱི་ནང་ལོགས་ལ་སྒོམ་རྒྱག་ཡས་དང་དེ་འདྲའི་གི་མན་ངག་མང་པོ་ཡོད་རེད། དེ་ནང་བཞིན་ད་དཔེར་ན་བླ་མ་ཆེན་པོ་ནང་ལོགས་ལ་འདྲ་མི་འདྲ་ཡོད་རེད། ཁ་ཤས་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ཁ་ཤས་ཡང་དཔལ་འབྱོར་ཆེན་པོ་རང་ཡོད་རེད་བ། དཔལ་འབྱོར་ཆེན་པོ་བྱས་སོ་སོའི་གི་ད་ག་རེ་ཟེར་དགོས་རེད། བླ་བྲང་དེ་ཚོ་རྫིག་པོ་བྱས་ད་དེ་འདྲའི་ག་རེ་ཟེར་དགོས་རེད། ད་དཔལ་འབྱོར་ཆེན་པོ་རང་དེ་འདྲ་ཡོང་གི་ཡོད་རེད་བ། ད་ཕྱི་ལོགས་ནས་ལྟ་ན་སྐྱབས་མགོན་རིན་པོ་ཆེ་དེ་འདྲ་འདྲ་ཞིག་རེད་བ། ད་དུང་བླ་མའི་ནང་ལོགས་ནས་དཔལ་འབྱོར་ཆེ་ཤོས་འདྲ་བོ་ཡིན་གྱི་རེད། རེད་བ། བོད་པའི་བླ་མའི་ནང་ལོགས་ནས་དཔལ་འབྱོར་ཆེ་ཤོས་ཡིན་གྱི་རེད། རེད་དེ། ད་ནང་ལོགས་ལ་གནས་ཚུལ་ཧ་གོ་མཁན་ཅིག་གིས་འདི་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་བེད་སྤྱོད་བཏང་ཡས་དེ་རྒྱ་གར་གཞུང་གིས་ཕོགས་ཅིག་སྤྲད་ཀྱི་ཡོད་རེད། ཕོགས་ཅིག་ཕུལ་གྱི་ཡོད་རེད། ཕལ་ཆེར་བློན་ཆེན་གཅིག་གི་ཐོབ་ཐང་འདྲ་ཞིག་མེད་འགྲོ། ཅིག་གང་ཅི་རྒྱ་གར་གཞུང་གིས་སྔོན་མ་དེ་འབྱོར་བའི་སྐབས་ནས་བྱས་ནས་ཕོགས། སྐྱབས་མགོན་རིན་པོ་ཆེ་དང་ཞབས་ཕྱི་ཁ་ཤས་ཅིག་ལ་ཡ་འདུག་ཅིག་ཕོགས་ཅིག་ཕུལ་གྱི་ཡོད་རེད། ད་ག་རང་བེད་སྤྱོད་བཏང་གི་ཡོད་རེད། ནམ་རྒྱུན་ནམ་ཞག་རྒྱུན་དུ་ཕ་གི་མཆོད་ཡས་དང་འདི་བྱས་ཚང་མ་འདི་བེད་སྤྱོད་བཏང་། ད་འདི་ལས་བརྒལ་ནས་མི་གིས་ཕུལ་ཡས་བཤད་ཡས་སྐུ་མདུན་གྱི་འཁྲིས་ལ་ཕུལ་ན་འདྲ། འོག་ལ་ལས་ཁུངས་ལ་ཕུལ་ན་འདྲ། ཚང་མ་ལ་འདི་བྱས་བྱས་ག་རེ་ཟེར་དགོས་རེད། ཕ་གི་ཁོ་རང་ཚོ་ཚོགས་པ་གཅིག་གི་ཐོག་ནས་ཨ་ནི་བདག་པོ་བརྒྱབ་བྱས་འདི་ཨ་ནི་ཕ་གི་ག་པར་བཏང་དགོས་ཀྱི་འདུག་འདུག་གཞན་དོན་ལ་ཕར་བཏང་བཞག་དགོས། ད་མ་རེད། དེ་གི་དེ་གཞན་དོན་ལ་བཏང་རེད། ང་རང་བདག་པོ་རྒྱག་གི་མེད་བསམ་ནས་སྣང་ཆུང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཕ་གི་ཕུལ་བཞག་རྒྱུ་གི་འདི་ཚང་མ་ཐོ་ཚང་མ་ཚུར་བསགས་བྱས་བདུན་ཕྲག་རེ་རེ་ལ་ཡར་ཕུལ་བྱས་འདི་གཟིགས་བྱས་བསྔོ་བ་གནང་བྱས་ཐུགས་སྨོན་གནང་བྱས་དེ་འདྲའི་ཆ་རྐྱེན་དེ་གནང་གི་ཡོད་རེད། སྣང་ཆུང་རྩ་ནས་གནང་གི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་བའི་སྐབས་ལ་ཡིན་ན་མཇལ་ཁ་ཞུ་ས་རེད། དུས་ཚོད་ལ་ས་གདན་དེ་ཚོ་བཏིང་ཡོད་རེད། རྐུབ་བཀྱག་དེ་ཚོ་ཡག་ཐག་ཆོད་ཡོད་རེད། དེའི་ཕྱོགས་གཅིག་ནས་ད་བོད་ཀྱི་རྒྱལ་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་བླ་མ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་མཇལ་ཁ་ཡོང་མཁན་ཁ་ཤས་དཔོན་པོ་ཆེན་པོ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་བྱེད་དུས་ཨ་ནི་ཁོ་ཡག་ཐག་ཆོད་ཡོད་རེད། ཨོ་ཙི་ཨོ་ཙི་འགྲིག་འགྲིག་ད་འདི་སྤྱི་པའི་གི་སྐད་ཆ་རེད་བ། ད་འདི་ལས་བརྒལ་ནས་ཕོ་བྲང་ནམ་རྒྱུན་མཇལ་ཁ་ཞུ་སའི་འདི་ལས་བརྒལ་ནས་ཕར་ཕྱོགས་ལ་ད་གཟིམ་ས་དང་ཕ་གིའི་ཞལ་ལག་མཆོད་ས་དངོས་གཞི་མཆོད་ས་དང་ནམ་ཞག་རྒྱུན་དུ་ད་ཁོ་རང་སྒེར་ད་སྐྱབས་མགོན་རིན་པོ་ཆེ་སྒེར་གྱི་བཞུགས་ས་འདི་ནང་ལོགས་ལ་རྩ་བའི་ཁང་པ་ཡག་པོ་བརྒྱབ་ཡོད་རེད། ས་ཡོམ་གྱི་སྐྱོན་མ་བྱེད་ཡ་འདྲ་པོ་དང་དེ་འདྲའི་ཐོག་ནས་འགྲོ་སོང་ཨོ་ཙི་བཏང་ནས་བརྒྱབ་ཡོད་རེད། ཨ་ནི་ནང་ལོགས་ལ་ཤིང་དང་དེ་ཚོ་ཡག་པོ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ད་ཤིང་བཏང་ཡས་རེད། ཤིང་སྒྲིག་ཡས་རེད། དེ་ཚོ་དེ་ཡག་ཐག་ཆོད་བྱས་ཡོད་རེད་མ་གཏོགས་གཞན་ག་སྐུ་ཅིག་མི་གྲྭ་པ་ དཀྱུས་མ་གཅིག་གི་ཞུ་སྟངས་ནང་བཞིན་ཞུ་ཡོད་རེད། ཕ་གི་ཞུ་ས་དངོས་གཞི་དང་ལས་ཡིན་ནའི་ང་དེ་སླེབས་གོ་སྐབས་རག་མ་སོང་། འདི་ནང་ན་འགྲོ་མྱོང་མཁན་ཁ་ཤས་ཀྱིས་འོ་དེ་འདྲ་གསུང་གི་འདུག་བོད་གྲྭ་པ་གྲྭ་རྐྱང་བྱས་ནས་ཞུ་ཡོད་རེད། བྱས་ཙང་འདི་ནང་ལོགས་ལ་ཕར་འདུག་འཛུལ་ཚར་ན་སྐྱབས་མགོན་རིན་པོ་ཆེ་བྱ་བྲལ་བ་ཞིག་རེད་ད། རི་ལ་ཕར་རྩད་ཆོད་དུ་སྒྲུབ་པ་ཉམས་ལེན་བྱེད་མཁན་བྱ་བྲལ་བ་ཅིག་དེ་ཁྱད་ཁྱོན་ནས་ཡོད་མ་རེད་ད། དེ་ནས་ཕྱི་ལོགས་ལ་མར་ཐོན་ཡོང་དུས་ཡང་མི་སྤྱི་པ་གི་འདི་ཆ་ཚང་ཞིག་གནང་དགོས་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གི་དགེ་རྒན་དང་དགེ་ཕྲུག་གཉིས་ཀ་ཡིན་མཁན་གྱི་བླ་མ་ཅིག་ཡོད་རེད། དེ་བླ་མ་ནམ་རྒྱུན་བླ་མ་སྐད་གྲགས་ཆེན་པོ་དེ་ཚོ་ནང་བཞིན་ཅིག་གྲ་རྒྱས་པོ་ཡོད་མཁན་དེ་འདྲ་མ་རེད། རྩ་བའི་མཚམས་རང་བཞུགས་བསྡད་མཁན་ཅིག་རེད། རེད་དེ་རྩ་བའི་ཡག་ཐག་ཆོད་ཡོད་ས་རེད། ཕ་གི་བཞུགས་ས་དང་དེ་ཚོ་བླ་མ་དེ་མཚན་སྙན་གྲགས་ཆེན་པོ་རེད། འོ་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ད་ཐུགས་མཉེས་པོ་ཆགས་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཉི་མ་གཅིག་ཁོ་རང་བཞུགས་ས་ལ་གདན་འདྲེན་ཞུས་ཡིན་ས་རེད། ཕར་ཕེབས་ཉིན་མོ་ཞིག་ལ་ཕ་གི་ཆོས་དེ་འདྲ་བྱས་ནས་གང་ཅི་ཆ་ཚང་བྱས། ད་མར་སླེབས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་མཐོང་བྱས། ད་ངས་བསྡད་ས་རྫིག་དྲགས་ཤག་ཟེར་ནས་མར་སླེབས་ནས་ཅ་ལག་མར་ཐག་ཆོད་མར་བཏོན་ཤག་རེད་ད། བྱས་ཙང་ནང་ལོགས་ལ་སླེབས་ན་སྐྱབས་མགོན་རིན་པོ་ཆེ་དཔེ་བྱ་བྲལ་བ་རང་རེད། སྒོམ་སྐྱོན་ཡས་རེད། འདོད་ཆུང་ཆོག་ཤེས་གནང་ཡས་རེད། བྱ་བྲལ་བ། བྱ་བྲལ་བ་གི་བྱ་བྲལ་བ་ཁྲིད་སླེབས་ན་སྐྱབས་མགོན་རིན་པོ་ཆེ་བྱ་བྲལ་བ་མཚན་ལྡན་ཅིག་རེད། ད་ཡང་རྒྱལ་པོའི་ཁྲིད་སླེབས་ན་རྒྱལ་པོ་མཚན་ལྡན་ཅིག་རེད། ག་པར་ཤར་ནས་ཏག་ཏག་རེད་ད་སྐྱབས་མགོན་རིན་པོ་ཆེ། ངས་ཧ་མ་གོ་ཡ་མང་པོ་ཡོད་ཀྱི་རེད། ངས་ཧ་གོ་ཡའི་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེས་དངུལ་མང་པོ་ཅིག་སྨན་ཁང་ལ་བཏང་གནང་གི་འདུག་ཕྱི་ལུགས་ཀྱི་དང་འབྲེལ་བའི་སྨན་ཁང་བཏང་གནང་གི་ཡོད་རེད། བོད་པའི་ཐོག་ལ་བོད་སྨན་ཐོག་ལ་བཏང་གནང་གི་ཡོད་རེད། ཨ་ནི་ཉམ་ཐག་རེད། ཨ་ནི་གྲྭ་པ་རེད། མཚམས་པ་རེད། དེ་ཚོ་ལ་སྨན་ཆས་ཆ་སྤྲད་ཡ་ཚང་མ་སྐྱབས་མགོན་བོད་གཞུང་གིས་སྤྲད་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་རྩིས་རྒྱག་དགོས་རེད། དེ་ཚང་མ་བིལ་ཚང་མ་སྐྱབས་མགོན་རིན་པོ་ཆེ་ཡིག་ཚང་ལ། དེ་འདུག་སེ་གནང་ཡས་རེད། ད་ག་ནང་བཞིན་གཅིག་གིས་སློབ་གཉེར་ཁང་བཙུགས་ཡས་དང་། ནང་ཆོས་ཡར་རྒྱས་བཏང་ཡས་ཀྱི་དེ་འདྲའི་ཚོགས་པ་ཁག་བཙུགས་ཡས་དེ་འདྲ་མཁྱེན་སོང་ན་དེ་ཚོ་ལ་ཕར་ཞལ་འདེབས་གནང་ཡས་རེད། དེ་འདྲའི་གི་ཐོག་ལ་ཤུགས་ཆེན་པོ་བཏང་གནང་གི་འདུག་ད་ཡང་བསྐྱར་ངས་གོ་ཡས་ལ། ད་ནང་ལོགས་ལ་བཞུགས་མཁན་གྱི་ཞབས་ཕྱི་རྩ་ནས་གོ་ཡས་ལ་མི་གིས་ཕུལ་བཞག་རྒྱུ་དེ་ཚང་མ་ཕར་བསྔོ་ཚར་བ། ཕར་གཞན་ཕན་གྱི་དེ་ལ་བཏང་ཡས་བསྔོ་ཚར་བ། ད་དེ་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་ལ་གོ་ཡས་དེ་འདྲ་ཡོད་པ་ཡིན་ན་ཅ་ལག་དེ་འདྲ་དེ་ཚུར་ལེན། རྒྱ་གར་གཞུང་གིས་སྤྲད་རྒྱུ་པེ་ཤ་དེ་ནས་ཕར་པེ་ཤ་སྤྲད་ཀྱི་འདུག་དེ་འདྲའི་གོ་སོང་། སུ་ལ། ད་ཚོགས་པ་ཆགས་བསྡད་ར་ད། སྐྱབས་མགོན་རིན་པོ་ཆེ་མི་གིས་ཕུལ་རྒྱུ་དེ་གི་དེ་ད་ཚོགས་པ་གཅིག་གིས་བདག་པོ་བརྒྱབ་ནས་དེ་ཕ་གི་གཞན་ཕན་གྱི་འཆར་གཞི་ཕར་བཀོད་ནས་དེ་ནང་བཏང་ཚར་བ། ཡིན་ནའི་དེ་ནང་ལོགས་ནས་གོ་ཡས་དེ་འདྲ་ཡོད་ན། ད་རྒྱ་གར་གཞུང་གིས་ད་ཕོགས་ཅིག་ཡོད་ར། དེ་པེ་ཤ་དེ་ནས་ཕར་སྤྲད་ཅིག་ཅ་ལག་དེ་ཚུར་ལེན་དགོས། དངོས་གནས་བྱས་ན་ད་ཁོ་རང་ལ་རེད་དེ་ཡིན་ནའི་དེ་འདྲ་གནང་གི་འདུག་དེ་འདྲ་གོ་སོང་ངས། རྫོགས་ས་མ་རེད་ཡ། རྫོགས་ས་མ་རེད། དྲི་བ། ཁ་སང་ང་ཚོ་རྒན་ངས་རྒན་ལགས་ལ་ཞུ་བའི་དགེ་བའི་བཤེས་གཉེན་བསྟེན་པའི་སྐོར་ལ་དྲི་བ་བཞི་པ་དེ་གསུངས་འདུག་གསུངས་ཚིག་ས་རེད། ཨ་དེ་རེད། ཟེར་ངས་དེ་ལབ་དགོས་ཡ་ག་རེ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་ད་ད་ལྟ་ངས་ཏོག་ཙམ་སྐྱབས་མགོན་རིན་པོ་ཆེ་ངོ་སྤྲོད་བྱེད་བསམ་གྱི་འདུག་དུས་དུས་ཚོད་འདང་གི་མི་འདུག་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ཡིན་ན། ང་རང་གི་ཞེན་ཁོག་བྱས་ནས་ང་རང་བླ་མ་ཡིན་ཙང་བཤད་པའི་སྐད་ཆ་མ་ཡིན་པ་བྱས། དངོས་ཡོད་གནས་ཚུལ་དྲང་པོ་དྲང་བཞག་གི་ཐོག་ནས་དཔྱད་པ་ཞིག་ཞིབ་འཇུག་བྱས་པ་ཡིན་ནའི་བལྟ་ཐུབ་པ་ཞིག་ད་དངོས་གནས་དྲང་གནས་དེ་འདྲས་ཅིག་ག་འདྲས་ཡོང་གི་རེད་བསམ་བསམ་གྱི་ངོ་མཚར་སྐྱེ་དགོས་ཡ་གི་ཡོན་ཏན་ཞེ་པོ་ཅིག་ཡོད་དེ་ངས་ཆགས་ཡོང་དུས། ཆོས་འབྲེལ་ཅིག་བཞག་ཡ་རག་ནའི་འགྲིག་གི་འདུག་ཆོས་འབྲེལ་བཞག་ཡ་མེད་ནའི་ཕར་ཅིག་ཏོག་ཙམ་ཆོས་འབྲེལ་བཞག་མ་ཐུབ་མཁན་དེ་འདྲ་ཡིན་ནའི་པེ་ཤ་ཅིག་སྒོར་མོ་1་མ་གཏོགས་མེད་ནའི་ཡར་ཅིག་ཕུལ་བྱས་ཟང་ཟིང་གི་འབྲེལ་བ་ཅིག་བཞག་ཐུབ་ནའི་འགྲིག་གི་འདུག་དེ་འདྲའི་བཞག་ཐུབ་ཀྱི་མི་འདུག་ན་ཁ་བཏང་བཞག་ན་ཡག་ཤོས་རེད། འབྲེལ་བ་ཅིག་ཆགས་འགྲོ་གི་རེད་བ། བྱང་ཆུབ་སེམས་དཔའ་ཡིན་དུས་བྱང་ཆུབ་སེམས་དཔའ་དང་འབྲེལ་བ་ཅིག་ཆགས་ན་ཡང་དེ་གའི་དཔའ་ཚོད་ཕན་ཅིག་ཐོགས་འགྲོ་གི་རེད། ད་ག་སེ་ཁྱོན་ནས་འབྲེལ་བ་ཁྱོན་ནས་མ་བྱས་ནས་བསྡད་པ་ལས་ད་ཨ་ནི་ག་རེ་བྱས་ནས་རེག་མི་འདུག་ན་ཁ་བཏང་བཞག་ན་ངན་པའི་ཆ་ནས་འབྲེལ་བ་ཅིག་ཆགས་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེས་ཉི་མ་གཅིག་རྗེས་སུ་འཛིན་ཡོང་གི་རེད། དེ་དང་འབྲེལ་བ་དེའི་ཐོག་ནས། བྱང་ཆུབ་སེམས་དཔའ་གཅིག་དང་འབྲེལ་བ་ཆགས་ཚད་ཐམས་ཅད་ལ་ཕན་ཐོགས་ཡོད་རེད་ཟེར་ཡས་ཀྱི་གནད་འགག་མ་ཤེས་མཁན་ཅིག་གིས་ལྟ་ན་སྐད་ཆ་དེ་ཁྱེད་ཚོ་ཞུས་སོང་། དགེ་ཕྲུག་ཅིག་གིས་ངའི་རྒན་ལ་ཁ་བཏང་ན་འགྲིག་གི་རེད། ད་འདུག་བྱེད་དུས། གོ་ནས་མར་འདུག་འགྲོ་བ་ཡིན་ན། ཏོག་ཙམ་ད་དུས་ཚོད་ཐུང་ཐུང་ཅིག་རེད་ཤག་ཨ་ནི་ག་འདྲ་ཅིག་ད་ལྟ་ཚོད་ཐིག་མི་འདུག་བྱས་ཙང་ཨ་ལེ་སྔོན་ལ་གོ་ནས་མ་འགྲོ་བ་བྱས་བྱང་ཆུབ་སེམས་སྦྱོང་ཁ་ཐུག་ནས་མར་འགྲོ་གི་ཡིན། བྱང་ཆུབ་སེམས་སྦྱོང་ཁ་ཐུག་བྱས། བྱང་ཆུབ་སེམས་སྦྱོང་ཁ་ཐུག་ནང་ལོགས་ནས་ད་ཕ་གི་དང་པོ་བཏང་སྙོམས་སླེབས་ཀྱི་འདུག་རྒྱུ་འབྲས་མན་ངག་བདུན་གྱི། བཏང་སྙོམས་ཀྱི་ཕ་གི་སྔོན་ལ་དགྲ་ལ་བསམ་བློ་བཏང་སྟངས། དེ་ནས་གཉེན་ལ་བསམ་བློ་བཏང་སྟངས། དགྲ་གཉེན་གཉིས་ཀ་ལ་བསམ་བློ་བཏང་སྟངས་བྱས། དགྲ་གཉེན་གཉིས་ཀ་གི་བསམ་བློ་བཏང་སྟངས་འོ་དེ་ནས་མར་འགྲོ་གི་ཡིན། ཁྱེད་རང་ཅིག་ལྟ་ཨ་ནི་ཤོག་གྲངས་དེ་ལབ་དང་། ཁྱེད་རང་སྔོན་ལ་བཏང་སྙོམས་བཏང་རོགས། བཏང་སྙོམས་དེ་གི་སྐོར་ལ་སྔོན་ལ་བཏང་སྙོམས་ཅིག་བཏང་། ཨ་ནི་གཞི་ནས། སྔོན་ལ་བཏང་སྙོམས་ཁ་ཐུག་ཨ་ད་རག་སོང་། ད་བཏང་སྙོམས་སྒོམ་སྟངས་དེ་ལ་སྔོན་ལ་གཉེན་ལ་སྒོམ་ཡས་དེ་ནས་དགྲ་ལ་སྒོམ་ཡས་འདུག་ཨ། ཡོད་རེད་བམ་དྲིན། གཉེན་ལ་བཏང་སྙོམས་གཉེན་ལ་ཧ་ཧ་ཀ་སྟེ་མཁན་ཅིག་སྒོམ་མ་རེད། དེ་ལ་གཉེན་ལ་ཆགས་སྡང་མ་ཡིན་པ་བྱས་མི་ཅིག་སྒོམ། ཨ་ནི་གཞི་ནས། བྱས་ཙང་འོ་དེ་འདྲ་ཡོད་ར། དེ་ཚོ་ཚང་མ་ཡར་འགྲོ། དགྲ་གཉེན་གཉིས་ཀ་ལ་དུས་མཉམ་དུ་དམིགས་ནས་སྒོམ་ཡས་ཞེས་འདི་ཁ་ཐུག་དེ་ནས་མ། ཨེ་སོང་། ད་དེ་ག་འདྲ་རེད་ཟེར་དུས། བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ། ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ལ་བྱམས་སྙིང་རྗེ་རྒྱུད་ལ་སྐྱེ་དགོས་པ་རེད། བྱམས་སྙིང་རྗེ་རྒྱུད་ལ་སྐྱེ་ཡ་ལ། ཨ་ནི་ཁ་སང་ལབ་པ་ནང་བཞིན་གཅིག་གིས་སེམས་ཅན་ལ་སེམས་ཉེ་རུ་འགྲོ་ཡ་གི་ཐབས་ཤེས་ཅིག་བྱེད་དགོས་པ། ད་ཉེ་རུ་འགྲོ་ཡའི་ཐབས་ཤེས་ཅིག་ལ་ཐབས་ཤེས་གཅིག་ད་ཁ་སང་ནས་ཅིག་ལབ་ཚར་བ་རེད། ཐབས་ཤེས་བྱེད་སྟངས་གཅིག་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་གྱི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་སེམས་ཅན་ལ་ཡང་ཉེ་རུ་འགྲོ་སྟངས་གཅིག་ཨ་ནི་བཀའ་དྲིན་དྲན་ཡ་དེ་ག་འདྲས་སེ་དྲན་དགོས་རེད་ཟེར་ན། ཨ་ནི་ཕ་མ་བྱེད་མྱོང་བའི་ཨ་ནི་བཀའ་དྲིན་དྲན་པའི་ཐོག་ནས། བྱས་ཙང་ད་དེ་གི་སྔོན་ལ་ཨ་ནི་སེམས་ཅན་ཐམས་ཅད་ལ་སེམས་སྙོམས་པའི་དེ་འདྲས་ཀྱི་སེམས་ཅན་ལ་བརྩེ་བ་སྐྱེ་ཡ་དེ་ཉེ་རིང་ཆགས་སྡང་ཅན་གྱི་བརྩེ་བ་དེ་སྐྱེས་ན་འགྲིག་གི་མེད་ཡིན་དུས། ད་ལྟ་དཔེ་ཆའི་ནང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་སྐྱེ་ཡ་དེ་ཉེ་རིང་མེད་པའི་ཐོག་ནས་སྐྱེ་ཡ་གི་བརྩེ་བ་ཞིག་དགོས་ཀྱི་ཡོད་ཡིན་ཙང་། ཨ་ནི་སྔོན་ལ་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་མེད་པ་བཟོ་ཡ་གི་ཐོག་ལ་ཨ་ནི་སྒོམ་རྒྱག་ཡ་ཅིག་བྱས་ནས་བཏང་སྙོམས་དེ་གསུང་དགོས་རེད། ད་འདི་ཨ་ནི་ཁ་ཐུག་ཏུ་སྒོམ་ནའང་འགྲིག་གི་རེད། ཡང་འདི་ནང་ལ་བྱས་ན་འདི་སྔོན་ལ་སྒོམ་ཡས་དེ་ནི་གསུང་གི་ཡོད་རེད། འདི་ནང་བཞིན་བྱས་ནའང་འགྲིག་གི་རེད། ཁ་ཐུག་ད་ག་རང་ལ་ཁ་ཐུག་སྒོམ་ཟེར་ནའང་འགྲིག་གི་ཡོད་རེད། དེ་ལམ་ནང་བཞིན། དེ་ལམ་ནང་བཞིན་ཁ་ཐུག་སྒོམ་ནས། མ་རེད། སྔོན་ལ་བར་མ་གཅིག་ལ་དམིགས། སྔོན་ལ་དེ་ནས་དགྲ་གཅིག་ལ་དམིགས། དེ་འདྲས་མ་དགོས་པ་བྱས། དགྲ་གཅིག་ནས་གཉེན་གཉིས་ཁ་ཐུག་ཏུ་སྒོམ་ནའང་འགྲིག་གི་རེད། ད་དེའི་སྒོམ་སྟངས་དེ་ཨ་ནི་སོ་སོའི་གི་ད་བློ་ལ་མ་འགྲོ་མཁན་གྱི་དགྲ་ད་དགྲ་ནང་བཞིན་དགྲ་སོ་སོར་གནོད་སྐྱེལ་བསྡད་མཁན་ཡིད་དུ་མི་འོང་བ་ཅིག་ཨ་ནི་སོ་སོའི་གནོད་སྐྱེལ་བསྡད་མཁན་དམིགས་བསལ་གྱི་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་འཁྲུག་འབུ་འཁྲུག་བཟོ་མཁན་གྱི་མི་དེ་ཚོ་ཡང་གོ་ཐོས་མཐོང་བྱས་ཡོང་དུས་ང་ཚོའི་བློ་ལ་མ་བདེ་བ་ག་རེ་ཟེར་དགོས་རེད། མ་དགའ་བ་ཞིག་སླེབས་ཀྱི་འདུག་འོ་དེ་ཚོ་བཟུང་ནའང་འགྲིག་གི་རེད། འོ་དེ་འདྲའི་གཅིག་བྱས། དེ་དང་མཉམ་དུ་ཨ་ནི་སོ་སོའི་གི་ད་དགའ་པོ་ཞེ་པོ་བྱས་བསྡད་སའི་གི་ད་གྲོགས་པོ་ཡིན་ན་འདྲ། ཕ་མ་ཡིན་ན་འདྲ། གཉེན་ཉེ་ཚན་གཅིག་འདི་གཉིས་འདི་མཉམ་དུ་ཨ་ནི་མདུན་ལ་བསམ་བློ་བཏང་བྱས་ཨ་ནི་བཏང་སྙོམས་སྒོམ་ཡས་བྱས། ད་འདི་བྱེད་དུས་ཙང་ནས་འདི་ལས་ནང་གསེས་ཀྱི་ག་རེ་ཟེར་དགོས་རེད། སོ་སོའི་གི་བརྩེ་བ་ཆེ་ཤོས་བྱེད་སའི་གི་འདི་དང་ད་མི་སྡུག་ཤོས་གཉིས་འདི་མཉམ་མཉམ་པོ་སྒོམ་ཡོང་དུས་ཙང་ནས། ལམ་སང་བསམ་བློ་བཏང་སྙིང་མི་རིགས་གཅིག་ལ་དེ་ནས་ཡོང་སྲིད་ཀྱི་རེད་བ། ཧ་ཅང་གི་ཧང་སང་ཞིག་དེ་ད་ལམ་སང་བསམ་བློ་ཁར་བཏང་སྙིང་མ་འགྲོ་མཁན་ཞིག་དེ་གཉིས་གཅིག་པ་རེད་ལབ་ན་ཨམ་ཅོག་ཁ་ར་ཉན་སྙིང་མ་འགྲོ་མཁན་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་ན་ད་དེ་ལས་ཏོག་ཙམ་བརྩེ་བ་ཆུང་ཙམ་ཡོད་ས་ཅིག་ཨ་ནི་ཕ་གི་དེ་མཉམ་ཐུབ་ཀྱི་མི་འདུག་ན་དེ་ལས་ཏོག་ཙམ་བརྩེ་བ་ཆུང་ཙམ་མར་ཕབ་ཀྱི་བར་ཡག་ཏུ་སྤར་ན་འགྲིག་རེད་བ། དགྲ་སྡུག་ཤོས་དེ་དང་མཉམ་ཐུབ་ཀྱི་མི་འདུག་ན་དགྲ་དེ་ལས་ཏོག་ཙམ་ཆུང་བ་ཅིག་དེ་མཉམ་མཉམ་གཞི་ནས་ཡང་འདུག་བྱས་ན་ཡང་ཁོ་ཐབས་མཁས་ཅིག་ཆགས་འགྲོ་བ། ད་འདུག་བྱས་ནས་ད་དངོས་གཞི་སྒོམ་ཡས་དེ་ལ་ཁོ་རང་གི་ངོས་ནས་བསམ་བློ་བཏང་པ་ཡིན་ནའི། ཁོ་རང་གཉིས་ཀྱི་ངོས་ནས་ཡུལ་གྱི་ངོས་ནས་བསམ་བློ་བཏང་པ་ཡིན་ནའི་མཉམ་པ་རེད། ང་རང་གི་ངོས་ནས་བསམ་བློ་བཏང་པ་ཡིན་ནའི་མཉམ་པ་རེད་ཟེར་འདུག་རྒྱུ་མཚན་གཉིས་བཀོད་དགོས་པ་རེད། ཡང་ཁོ་རང་གི་ངོས་ནས་བསམ་བློ་བཏང་ན་མཉམ་པ་རེད་ཟེར་ན། ཁོ་རང་གི་ངོས་ནས། ལྟ་སྟངས་ལྟ་མཁན་འདི་སོ་སོ་རེད་བ། ལྟ་ས་འདི་ཁོ་ཚོ་གཉིས་རེད་བ། ཁོ་རང་གཉིས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་མཉམ་པ་རེད། ང་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་མཉམ་པ་རེད། ད་ཁོ་རང་གི་ངོས་ནས་མཚུངས་པ་རེད་ཟེར་དུས་ག་རེ་ཟེར་དུས་ཁོ་རང་གཉིས་ཀ་ལོ་ཨ་ནི་བདེ་བ་འདོད་པ་མཚུངས་པ་རེད། ཨ་ནི་བདེ་སྐྱིད་འཚོལ་མཁན་ཡིན་པ་མཚུངས་པ་རེད། ཁོ་རང་གཉིས་ཀ་ལོ་སྡུག་བསྔལ་མི་འདོད་པ་མཚུངས་པ་རེད། ད་ཁ་སང་སྔས་མ་ཕ་གི་བདག་དང་གཞན་ལ་ཅིག་ཅར་ཡིན་པ་དེའི་རིགས་པ་དེ་དགྲ་དང་གཉེན་གཉིས་ལ་སྦྱར་བཞག་པ་ཡིན་ན་འགྲིག་གི་རེད། དེ་བྱེད་དུས་ཙ་ནས་ཨ་ནི་ང་རང་གི་ད་ཁོ་རང་ཡུལ་གྱི་ངོས་ནས་མཉམ་པ་བྱས། ཡུལ་ཅན་སོ་སོའི་ངོས་ནས་མཉམ་པ་ག་རེ་རེད་ཟེར་ན། ཏོག་ཙམ་རགས་པ་བྱས་པ་ཡིན་ན་ནི་ཨ་ནི་འདི་དགྲ་རེད། འདི་གཉེན་རེད་ཟེར་ནས་གཅིག་དེ་ལ་ཞེ་པོ་ཅིག་མ་དགའ་བ་དང་གཅིག་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་རེད་དེ། དགྲ་དང་གཉེན་ལ་འགྱུར་བ་འགྲོ་བསྡད་མཁན་ཅིག་རེད་མ་གཏོགས་གཏན་འཁེལ་བ་ཞིག་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཚེ་སྟོད་ལ་ཡང་དགྲ་ཡིན་བསྡད་མཁན། ཚེ་སྨད་ལ་གཉེན་ཡིན་ཆགས་བསྡད་མཁན། དཔེ་འཆམ་པོ་ཞེ་པོ་ཆགས་བསྡད་མཁན་དེ་འདྲ་ཡོད་རེད། ཚེ་སྟོད་ལ་ཨ་ནི་གཉེན་ཉེ་ཚན་འཆམ་པོ་དཔེ་གཅིག་གི་དོན་དག་གཅིག་སྲོག་བློས་བཏང་བྱེད་མཁན་དེ་འདྲས། ཨ་ནི་ཚེ་སྨད་ལ་སླེབས་དུས་ལོ་ཁ་ཤས་ཤིག་རྗེས་ལ་སླེབས་དུས་ཨ་ནི་གཅིག་གི་སྲོག་གཅིག་གིས་བཅད་བསྡད་མཁན་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དགྲ་དང་གཉེན་ཟེར་ཡས་དེ་འགྱུར་བ་འགྲོ་རྒྱུ་ཡོད་དེ་ངས་དེ་འདྲས་ཅིག་ཆགས་བསྡད་དུས་ཟེར་ནས་མཐའ་གཅིག་ཏུ་འདི་དགྲ་རེད་ཟེར་ནས་ཞེ་པོ་ཅིག་མ་དགའ་བ་བྱེད་ཡ་ཅིག་དང་འདི་གཉེན་རེད་ཟེར་ནས་ཞེ་པོ་ཅིག་ཆགས་ཞེན་བྱེད་ཡ་གི་ཧང་སོང་བྱེད་དགོས་དོན་མི་འདུག་བསམ། ད་འདི་འདི་ནང་ན་ཡོད་མ་རེད། ཨ་ལས་གཉེན་ལ་རགས་པ་ཅིག་བྱས་ནས། ལྷག་པར་དུ་ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་ནས་བསམ་བློ་བཏང་བ་ཡིན་ན། ད་ལྟ་དགྲ་རེད་ཟེར་ནས་འདི་མ་དགའ་བ་བྱེད་ས་འདི་གས་ཨ་ནི་འཁོར་བ་ཐོག་མ་མེད་པ་ཡིན་དུས་འདིའི་སྔོན་ལ་ཨ་ནི་སོ་སོའི་ཕ་མ་རེད་གྲོགས་པོ་རེད་གཉེན་ཉེ་ཚན་བྱས་ནས་སོ་སོ་ལ་བརྩེ་བ་བྱས་པ་དེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོའི་བར་དུ་ང་ལ་ཡག་པོ་བྱས་ཚར་བ་རེད། ད་ལྟ་གཉེན་རེད་ཟེར་ནས་མ་དགའ་བ་བྱེད་ཁ་ས་ཆགས་ཞེན་བྱེད་བསྡད་ས་འདི་གས་སྐྱེ་བ་སྔ་མ་དགྲ་བྱས་ནས་སོ་སོ་ལ་གནོད་སྐྱེལ་དང་དེ་འདྲས་ཀྱི་མ་དགའ་བ་དེ་འདྲས་མང་པོ་བྱས་ཚར་བ་རེད། དེ་བྱེད་དུས་ཙང་ནས་ཁོ་ཚོ་གཉིས་ཨ་ནི་སུ་ལ་ཨ་ནི་ཆགས་པ་སྐྱེ་དགོས་རེད། སུ་ལ་ཨ་ནི་ཕ་གི་མ་དགའ་བ་བྱེད་དགོས་རེད། གང་ལ་ནི་ཆགས་པར་བྱ། གང་ལ་ནི་སྡང་བར་བྱ། ཁོ་ཞིབ་ཚགས་པོའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཁོ་ཚོ་གཉིས་སུ་ཡིས་མང་ང་ཕན་བཏགས་ཡོད་རེད། སུ་གིས་མང་ང་གནོད་སྐྱེལ་ཡོད་རེད་ལབ་ན་ལབ་ཐུབ་ཡས་མི་འདུག་བྱས་ཙང་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པ་ཞིག་བྱེད་ཀྱི་ཡིན། དེ་ལྟར་ད་གསོལ་འདེབས་དང་སྦྲགས་པ་ཡིན་ན་དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ། བྱས་ཙང་དཔེར་ན་སྔགས་བགྲང་མཁན་ཡིན་ན་ད་ག་རང་རེད། འདུག་བྱས་ནས་བསམ་བློ་བཏང་། དེ་ལྟར་བྱེད་ནུས་པ་བླ་མ་ལས་གསོལ་བ་མ་ཎི་བགྲང་མཁན་ཡིན་ན་ད་སྤྱི་གཙུག་ལ་སྤྱན་རས་གཟིགས་འདྲ་པོ་ཞིག་སྒོམ་ཡོད་རེད་པ། ད་འདུག་བྱས་ནས་ཨ་ནི་རྒྱུ་མཚན་དེ་ཚོ་བསམ་བཏང་བསམ་བཏང་ཚུལ་ད་སུ་ལ་ཨ་ནི་མི་སྡང་པོ་བྱེད་དགོས་རེད། སུ་ལ་ཨ་ནི་ཆགས་ཞེན་བྱེད་དགོས་རེད། གཅིག་པ་རེད་འདུག་ཨ་ནི་བཏང་སྙོམས་ལ་གནས་པ་ཞིག་བྱེད་ཀྱི་ཡིན། ཨ་ནི་དེ་འདྲ་བྱེད་ནུས་པ་ཅིག་ཨ་ནི་བླ་མ་ཁྱེད་རང་གིས་བྱིན་གྱིས་བརླབ་ཏུ་གསོལ་ལ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཡང་བསམ་བློ་བཏང་། ཡང་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཁ་ཐུག་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་བསགས་འདུག་བྱས་པ་ཡིན་ན་ཨ་ནི་དཔེ་སྤུས་དག་པོ་ཆགས་ཀྱི་རེད། ད་སྐྱེ་བ་སྔ་མ་དང་ཕྱི་མ་བཤད་བཤད་དུས་ཙང་ནས་ང་ཚོའི་ལྟ་སྟངས་དེ་རྒྱ་ཆེ་རུ་བཏང་གི་འདུག་ཁ་ཐུག་རྐྱང་རྐྱང་ལྟ་བ་མ་ཡིན་པ་བྱས། དཔེར་ན་མི་གཅིག་ཡིན་ན་ཕ་གི་ཁ་ཐུག་རྐྱང་རྐྱང་ལྟ་བསྡད་མཁན་གཅིག་ཡིན་ན་ཕ་བུ་སུ་དོག་པོ་འདྲ་ཞིག་རེད་བ། ད་ཆུང་ཆུང་གཅིག་མ་གཏོགས་མཐོང་གི་མ་རེད་བ། དེ་ལས་ཏོག་ཙམ་རྒྱ་ཆེ་བ་ཞིག་ཡིན་ན་འདས་པའི་དུས་སུ་བསམ་བློ་ཞིག་བཏང་། ཁོ་སྔོན་མ་ང་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཕ་གི་དྲིན་ལན་འཇལ་ཡ་འགྲོ། ཡང་མ་འོངས་པ་བསམ་བློ་ཞིག་བཏང་། མ་འོངས་པ་ལ་ཁོ་ཕན་ཐོགས་ཡོང་གི་རེད་ཟེར་ནས་ཡང་འཆར་གཞི་བཏིང་ཡ་འདྲ་བོ། ཁོ་དེ་ཏོག་ཙམ་རྒྱ་ཆེ་རུ་འགྲོ་གི་འདུག་ད་ད་ལྟ་ཕ་གི་དེ་ལས་ཕ་གི་དེ་བྱེད་ཡོང་དུས་ཙམ་ནས་ཨ་ནི་སྐྱེ་བ་སྔ་མའི་བསམ་བློ་དང་སྐྱེ་བ་རྗེས་མའི་བསམ་བློ་དང་ཨ་ནི་དེ་ཆ་ཚང་མཐོང་བའི་ཐོག་ནས་ཨ་ནི་དངོས་ཡོད་གནས་ཚུལ་ཐག་གཅོད་བྱེད་དགོས་རེད་བ། བྱས་ཙང་དཔེར་ན་སྤུ་གུ་གཅིག་ཨ་མ་དང་ཁ་བྲལ་བ་ཡིན་ན་དེ་བ་ཅིག་བརླག་པ་ཡིན་ན། གནས་སྐབས་འདི་ལ་མི་གཅིག་གིས་རོགས་པ་བྱས་ནས་ཨ་ནི་ཚུར་རོགས་པ་བྱས་ཁ་ལག་སྤྲད་དེ་བྱས་པ་ཡིན་ན་གནས་སྐབས་འདི་ལ་ད་གཟའ་ཉི་མ་ལ་བརླག་ཡིན་ན་གཟའ་ཉི་མའི་གི་ཉིན་གུང་ཆུ་ཚོད་དང་པོ་གི་དང་12་ནས་དང་པོའི་བར་འདི་ལ་ཨ་ནི་ཨ་མ་ལས་ཀྱང་ཁོ་བཀའ་དྲིན་ཆེ་བ་རེད། གནས་སྐབས་འདི་ལ་ཨ་མ་གཅིག་ལ་མི་འདུག་ཨ་མའི་ཕན་ཐོགས་ཀྱི་མི་འདུག་དེ་རེད། གནས་སྐབས་འདི་རྐྱང་རྐྱང་ལྟ་ན་ཨ་ནི་ཨ་མ་ལས་ཁོ་བཀའ་དྲིན་ཆེ་བ་རེད། དེ་ལས་རྒྱ་ཆེ་ཟེར་ནས་ཁ་སང་ཁེ་ཉིན་ཨ་ནི་དེ་མ་ཐུག་བྱས་ན་ཨ་མ་དང་བསྡུར་ཡས་ཁོ་རང་མེད་པ། ཁོ་བཀའ་དྲིན་ཆུང་ཆུང་རེད། ཨ་མ་ཞེ་དྲག་བཀའ་དྲིན་ཆེ་གི་རེད། འོ་དེ་འདྲ་བོ་ཞིག་རེད། ང་ཚོས་གནས་སྐབས་རྐྱང་རྐྱང་མ་བལྟ་བ་བྱས། ཚེ་སྔ་མ་ཕྱི་མ་ཚུན་ཆ་ཚང་ཅན་འདི་བྱས་པ་ཡིན་ན། ཨ་ནི་དགྲ་འདི་གིས་མང་ང་ཕན་བཏགས་ཡོད་རེད། གཉེན་འདི་གིས་མང་ང་ཕན་བཏགས་ཡོད་རེད་ལབ་ན། ལབ་ཁྱོན་ནས་མ་ཐུབ་པའི་ཆ་དེ་གོ། ད་ང་ཚོས་ཁྱོན་ནས་སྐྱབས་འགྲོ་ཁྱོན་ནས་མ་རྒྱབ་མཁན་དང་གཅིག་གཅིག་ལ་མ་དགའ་བ་ཁྱོན་ནས་མ་བྱེད་མཁན་དེ་འདྲའི་ད་ཁག་པོ་ཡིན་གྱི་རེད་དེ། བྱས་པ་ཡིན་ནའི། དེ་ཚོ་སེམས་ནང་ལོགས་ལ་ཡག་པོ་ཡོད་ན་གནས་སྐབས་ཅིག་ཆགས་འགྲོ་གི་རེད། གནས་སྐབས་བྱེད་ཡ་ཅིག་རྒྱབ་འགྲོ་རྒྱབ་ནས་གནས་སྐབས་རྒྱབ་འགྲོ་རྒྱག་ཡ་ཅིག་སེམས་གཏིང་ནས་རང་མ་ཡིན་མཁན་ཅིག་ད་སྤུན་ཀྱག་ཆེན་པོ་ཞེ་པོ་ཡོད་དེ་ངས་དེ་ཚོ་ཡི་མཚམས་མཚམས་ལ་རྒྱབ་འགྲོ་རྒྱག་གི་རེད། འོ་དེ་དུས་རྒྱབ་འགྲོ་རྒྱག་གི་རེད་དེ་ཁོ་གནས་སྐབས་ཅིག་རེད་བ། སེམས་གཏིང་ནས་མ་དགའ་བ་དེ་མ་རེད་བ། རྒྱབ་འགྲོ་རྒྱག་གི་རྒྱག་གི་ལས་ཡང་ཧོབ་དེ་ག་ལ་ཁོ་རིག་སོང་ན་ལམ་སང་རེད་བ་ཞིག་རེད། འོ་དེ་འདྲས་ཅིག་དགོས་ཀྱི་རེད། ད་རྒྱབ་འགྲོ་ཁྱོན་ནས་མ་རྒྱག་པ་དེ་འདྲས་ད་ཁག་པོ་རེད་དེ། ཡིན་ནའི་རྩ་བའི་གཏིང་དེ་ལ་ཕར་གཞན་ལ་ཕན་སེམས་ཡོད་དེ་ངེས་ཅིག་འོ་ད་དེ་བྱས་ནས་ད་སྒོམ་སྟངས་དེ་གཅིག་པ་རེད། ད་དེ་རེད་སོང་ན་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་ནས་བྱས་ཙང་བྱེ་བྲག་པ་གཅིག་ལ་སྒོམ། གཞི་ནས་སེམས་ཅན་ཐམས་ཅད་ལབ་ན་ཨ་ནི་བློ་དེ་སྦྱོང་བརྡར་ཡག་ག་ཐེབས་ཀྱི་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་ག་འདྲས་སྒོམ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ཨ་ནི་སོ་སོའི་ངོས་ནས་ཚང་མ་ལ་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ང་རང་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ནི་སེམས་ཅན་ཐམས་ཅད་ང་ཡི་གཉེན་ཡིན་པ་གཉེན་ཤ་སྟག་རེད། དེ་བྱེད་དུས་ཨ་ནི་འགའ་ཞིག་ལ་ཉེ་བར་སོང་ནས་ཕན་བཏགས་ཡ་གཅིག་དང་། ཁ་ཤས་ལ་ཨ་ནི་ཏོག་ཙམ་ཐག་རིང་པོ་བྱས་ནས་གནོད་པ་སྐྱེལ་བའི་ཆ་གཉིས་མི་བྱེད་པ་བྱས་ནས་ཨ་ནི་ཉེ་རིང་ཆགས་སྡང་དང་བྲལ་བའི་ཨ་ནི་སེམས་སྙོམས་པ་ཞིག་བྱེད་ཀྱི་ཡིན། ཨ་ནི་དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཟེར་བ་དེ་རེད་ད། དེ་ནས་ད་བཏང་སྙོམས་བྱས་ནས་ད་སྙོམས་པ་དེ་ཚར་ནས་ཕ་གི་ད་སེམས་སྙོམས་པ་དེ་གིས་ད་ཉེ་རིང་མེད་པར་སྙོམས་པ་ཙམ་རེད་བ། ད་འདི་སྒང་ལ་སྙོམས་པའི་སྒང་ལ་ཨ་ནི་ད་སེམས་ཉེ་རུ་བཏང་ཡས་ཀྱི་དེ་ལ་ཨ་ནི་སེམས་ཅན་ཐམས་ཅད་སོ་སོའི་གི་མ་ཡིན་པ་ནང་བཞིན་སྒོམ་ཡས་རེད། ཨ་མ་ཨ་མར་མར་འདུ་ཤེས། ཨ་ལས་ག་རེ་ཟེར་དགོས་རེད། ཨ་མ་རེད་སེམས་པའི་འདུ་ཤེས་ད་ཨ་ཅང་ཅང་དེ་ཨ་མ་ཡིན་པ་ཡིན་ན་སེམས་འདུ་ཤེས་ཤིག་སྒོམ་ནས་ཕན་ཐོགས་ཡོད་པ། དཔེར་ན་ག་རེ་ཟེར་དགོས་རེད། ད་ལྟ་དེ་འདྲ་ཅིག་བཤད་ཀྱི་འདུག་བ། ཨེམ་ཆི་ཁག་ཅིག་ཀེན་སར་ནད་པ་དེ་འདྲ་བསྡད་ས་ཡོད་ས་རེད་བ། ཀེན་སར་དང་དེ་འདྲ་གི་ནད་པ་དེ་འདྲ་སྨན་ཁང་དེ་འདྲ་ལ། དེ་འདྲ་ཕ་གིའི་སྨན་བཅོས་བྱེད་གར་འགྲོ་དུས་ཙ་ནས་དེ་ནང་ལོགས་ལ་ཨ་མ་ཅིག་ད་ཁག་ཡོད་མ་རེད། ཁོ་ཤི་ཡས་ཀྱི་སྐེ་མཚམས་སླེབས་བྱེད་ཡོང་དུས་སེམས་པ་སྐྱིད་པོ་ཡོད་མ་རེད་བ། ཨ་ནི་ཁོའི་རྩ་ལ་ཨེམ་ཆི་སུ་འགྲོ་ནས་དཔེ་གཤེ་གཤེ་བཏང་དེ་བྱེད་དུས་ཨེམ་ཆི་འགྲོ་མཁན་རག་ཁག་པོ་ཅིག་ཡོད་ཟེར། ཉི་མ་གཅིག་ཨ་ནི་ཕོ་གསར་ལོ་གཞོན་གཞོན་ཅིག་ཕྱིན་འདུག་ཨ་མ་ནི་རྩ། འགྲོ་དུས་ཙ་ནས་གཞན་དག་ཚོ་རྒྱབ་ལོགས་ནས་ད་སྒེའུ་ཁུང་ནས་ལྟ་དེར་ད་ག་རེ་བྱེད་ཀྱི་འདུག་ལྟ། ཨ་ནི་ཁོ་ཕར་ཕྱིན་ཨ་ནི་ཨ་མ་ནི་རྩ་ལ་འདུག་དེ་སླེབས་ནས་ཨ་ནི་འགོ་བཙུགས་པ་དང་དེ་འདྲ་དེ་འདྲ་བྱས་ལས་ནས་འགོ་བཙུགས་པ་དང་གཤེ་གཤེ་བཏང་ཡོང་ཟེར། ཕོ་གསར་དེ་ལན་ཁྱོན་ནས་མ་བརྒྱབ་པ་བྱས་གདོང་པ་དེ་ལ་ལྟ་བྱས་གད་མོ་ཚིག་ཚིག་བྱས་ནས་ལྟ་ནས་བསྡད་དོ། སྐར་མ་20་ཙམ་བྱས་དུས་ནི་ཨ་མ་ལ་ཏོག་ཙམ་འདི་བྱས་ཡིན་ཟེར། ད་ཐང་ཆད་ཤི་རོ་གཤེ་གཤེ་བཏང་ནས་ག་ལེ་ལ་མར་ཏོག་ཙམ་སྐད་ཆུང་རུ་ཕྱིན་ཡིན་ཟེར། གཞི་ནས་ཨ་ནི་ཕོ་གསར་གྱིས་ཨ་ནི་འགྲེལ་བཤད་བརྒྱབ། ཨ་ནི་ཨ་མ་ལྷོད་ལྷོད་བྱས་ནས་ཉན་བྱས་ཨ་ནི་ཁ་ལ་ནི་ནམ་རྒྱུན་དང་མི་འདྲ་བ་ཨ་ནི་སྨན་ཟ་སྟངས་དེ་དུས་ཏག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 ་ཉན་བྱས་ཡག་པོ་ཞེ་པོ་ཆགས་འདུག་མར་སླེབས་ཚར་ནས་ཨ་ནི་ཕོ་གསར་དེ་ལ་ཁྱོད་ག་འདྲས་སེ་ཨ་ནི་འདི་ཉན་པ་ཡིན་ཟེར། ད་གིན་གཤེ་གཤེ་བཏང་བསྡད་ཡོད་དུས་ཟེར། དེ་ལབ་དུས་ཕོ་གསར་དེ་གིས་ལན་ག་རེ་བརྒྱབ་རེད་ཟེར་ན། འདི་ཆོས་པ་འདི་ནི་མ་རེད། སྤྱིར་བཏང་རེད། ཨ་ནི་ང་དང་པོ་ཕར་སླེབས་པ་དང་གཤེ་གཤེ་འགོ་བཙུགས་པ་དང་གལ་སྲིད་ཁོ་ངའི་ཨ་མ་ཡིན་ན་བསམ་དྲན་ཡིན། དེ་གི་ཕྱི་ནས་ཁོའི་བརྩེ་བ་ཞིག་སླེབས་རོགས། འོ་དེ་རེད། ད་དེ་འདྲ་ཅིག་སླེབས་ནས་ཕན་གྱི་འདུག་ད་ཕ་གི་འདི་ནང་ལོགས་ལ་མར་ཤེས་གསུངས་རེད་དེ། མར་ཤེས་གཙོ་བོ་སྐད་ཆ་བཤད་པ་རེད་མ་གཏོགས་རྩ་བའི་མདོ་ནང་ལོགས་ལ་མར་ཤེས་ཕར་ཤེས་བུར་ཤེས་ཨ་ནི་བུ་མོར་ཤེས་ཨ་ནི་གཉེན་ཚན་འདུ་ཤེས་འདུ་ཤེས་མང་པོ་གསུངས་ཡོད་རེད། བྱས་ཙང་ཡང་མང་ཆེ་ད་གཅིག་པ་རེད། ཡིན་ནའི་ག་རེ་ཟེར་དགོས་རེད། དཔེར་ན་སྤུ་གུ་ལ་ཆ་བཞག་པ་ཡིན་ན་དང་པོ་ངོ་ཤེས་ས་དེ་ཨ་མ་ཆགས་བསྡད་ཡོད་རེད། ཨ་མའི་ཁོག་པ་ན་ཡོད་དུས་ནས་ཨ་ནི་ཨ་མའི་གི་བྱམས་པོ་བྱེད་ཡ་རེད། ཨ་མའི་སྐད་ཆ་རེད། དེ་ཚོས་ངོ་ཤེས་པའི་ཆ་ནས་དང་པོ་སྐྱེས་དུས་ནས་ད་ངོ་ཤེས་པ་ཟེར་དགོས་རེད། ད་སེམས་ཐག་ཉེ་ཤོས་དེ་ཨ་མ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཆ་ནས་མང་ཆེ་ལ་ད་ཨ་མ་ལ་ཆགས་རེད་མ་གཏོགས། གལ་སྲིད་མི་རེ་ཟུང་ལ་ཨ་ནི་ཨ་མ་ལ་སེམས་ཉེ་པོ་མེད་པ་དེ་འདྲ་ཡིན་ན། པཱ་ལགས་ལ་སེམས་ཉེ་པོ་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་ཕ་བྱེད་མྱོང་སྟེ་སེམས་ཅན་ཐམས་ཅད་ལ་ཕ་ཡི་འདུ་ཤེས་སྒོམ་ན་འགྲིག་གི་རེད། དེ་ནང་བཞིན་གཞན་དག་ལ་རིགས་འགྲེ་བཏང་ཆོག་གོ། མཐའ་གཅིག་ཏུ་ཨ་མ་རང་ཨུ་ཚུགས་རྒྱག་པ་མ་རེད། ད་འདུ་ཤེས་དེ་ག་འདྲས་སྒོམ་དགོས་རེད་ཟེར་ན། ད་འདི་ནི་མ་བང་རིམ་ནས་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བྱས་ཨ་ནི་སྒོམ་མེད། ད་འདི་ལ་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་མ་ཟད་ཨ་ནི་འཁོར་བ་ཐོག་མ་མེད་ཟེར་དེ་ཡིད་ཆེས་ཡོད་པ་གཞི་བཞག་གི་ཐོག་ནས་རེད། དེ་ཡིད་ཆེས་མེད་མཁན་ཅིག་ཡིན་ན་ད་དེ་ས་ཨ་ལེ་ངས་ལ་གནས་སྐབས་ཅིག་རིང་ང་དེ་ཡིད་ཆེས་དེ་མ་སླེབས་བར་དུ་བསམ་བློ་བཏང་ས་རག་གི་མ་རེད། ད་དེ་བསམ་བློ་བཏང་སྟངས་དེ་ཨ་ནི་འཁོར་བ་ཐོག་མ་མེད་པ་ཡིན་དུས་ཙང་ནས་ངེད་ཀྱི་སྐྱེ་བ་ལ་ཐོག་མ་ཡོད་མ་རེད། བདག་གི་སྐྱེ་བ་ལ་ཡང་ཐོག་མ་མེད་ཅིང་། སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས་ད་ཐོག་མ་མེད་པ་ཡིན་དུས་ཙང་ནས་གཅིག་ནས་གཅིག་ཏུ་བརྒྱུད་བྱས་ཨ་ནི་ཡུལ་ཕྱོགས་དང་ས་ཕྱོགས་དེ་འདྲའི་གཅིག་ལ། ད་འདི་ནང་ལ་འདིར་ལབ་འདུག་འདི་རང་ལབ་དགོས་མ་རེད། འདི་འདྲ་པོ་གཅིག་ལ་ཟེར་རེད། གཙོ་བོ་དེ། ས་ཆ་དེ་འདྲའི་གཅིག་ལ་སྐྱེས་མ་མྱོང་། ལུང་པ་དེ་འདྲའི་གཅིག་ལ་སྐྱེས་མ་མྱོང་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྐྱེས་མ་མྱོང་ས་ཅིག་སྟོན་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཨ་ནི་ཚར་མང་པོ་སྐྱེས་ཚར་བ་དེ་འདྲའི་བྱས། དེ་ནང་བཞིན་ཨ་ནི་སེམས་ཅན་དེ་འདྲའི་གཅིག་གི་ལུས་བླངས་མ་མྱོང་ཟེར་ཅི་ཡང་ཡོད་མ་རེད། དེ་ཨ་ནི་རེ་རེ་ནས་ཕ་གི་ཚར་མང་པོ་བླངས་ཚར་བ་བརྒྱ་སྟོང་ཁྲི་གྲངས་མེད་པ་ལེན་ཚར་འཇོག་དེ་འདྲ་ཡིན་དུས་ཙང་ནས་གནས་སྟངས་དེ་འདྲ་ཅིག་འོག་ནས་སེམས་ཅན་འདིས་ཨ་ནི་ངེད་ཀྱི་ཨ་མ་བྱེད་མ་མྱོང་ཟེར་ཅི་ཡང་ཡོད་མ་རེད། བྱས་པ་མ་ཟད་ཨ་ནི་ཚར་བརྒྱ་སྟོང་ཁྲི་འབུམ་གྲངས་མེད་པ་བྱས་ཚར་རེད། ད་གྲངས་ཀྱིས་མི་ཆོད་ལབ་པ་ལས་མཚམས་མཚམས་ལ་གྲངས་ཀྱིས་མི་ཆོད་ལབ་དེ་ཚད་མཐོ་དྲགས་དོན་སྤྱི་ཡག་པོ་ཤར་གྱི་ཡོད་མ་རེད་པ། ཚར་བརྒྱ་ཕྲག་ཚར་སྟོང་ཕྲག་བྱས་ཚར་མཁན་ཤ་སྟག་རེད་ལབ་ན་བློ་ལ་ཡག་ག་ཡོད་རེད་མཚམས་མཚམས། ཨ་ནི། གྲངས་ཀྱིས་མི་ཆོད། ཨོ་རེད། ཨོ་འདུག་སེ་འགྲིག་རེད། བྱས་ཙང་ད་སྤྱིར་མ་བྱེད་མྱོང་ཟེར་དུས་མི་རྐྱང་རྐྱང་ཡིན་དགོས་མ་རེད་པ། མཚམས་མཚམས་ལ་ཁྱིའི་སྟེང་ལ་ཨ་མ་བྱེད། མཚམས་མཚམས་ལ་ཞི་མིའི་སྟེང་ལ་ཨ་མ་བྱེད། བྱིའུའི་སྟེང་ལ་ཨ་མ་བྱེད། དེ་འདྲའི་ཞིག་ཡོད་རེད་པ། དེ་ཙམ་མ་ཟད་མིའི་སྟེང་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་སོ་སོ་གི་ཨ་མ་ཚར་བརྒྱ་ཕྲག་སྟོང་ཕྲག་སེམས་ཅན་རེ་རེ་ནས་ཨ་ནི་འབུམ་ཕྲག་མང་པོའི་བར་དུ་ཨ་ནི་སོ་སོས་བྱས་ཚར་རེད། དེ་ཙམ་ད་ལྟ་བྱས་ཚར་བ་མ་ཟད་མ་འོངས་པ་ན་ཨ་ནི་བྱེད་པར་འགྱུར་བ་རེད། དེ་འདྲ་ཡིན་དུས་ད་ནི་སེམས་ཅན་འདི་དག་ཐམས་ཅད་ཨ་ནི་ངའི་གི་ཨ་ནི་ཨ་མ་ཡིན་སྙམ་དུ་ཨ་ནི་བསམ་པ་རེད། དེ་བྱེད་དུས་ཨ་མ་ཡིན་སྙམ་དུ་མ་གཅིག་ཀྱང་ཡིན་སྙམ་དུ་བསམ། ཨ་མ་རེད་སྙམ་དུ་བསམ། ད་འདི་ཕ་གི་རྒྱུ་མཚན་དང་ལྡན་པ་ཡང་རེད་ལ་ཕྱོགས་གཅིག་ནས་ཤུགས་ཆེན་པོ་ཞེ་དྲག་ཡོད་རེད། གལ་སྲིད་ཡང་སོ་སོའི་གི་ཨ་མ་ཡིན་བསམ་ཡས་དེ་ཏོག་ཙམ་བདེ་པོ་མེད་ན་ཨ་མ་བྱེད་མྱོང་བ་ཡིན་དུ་ཟེར་ནའི་འགྲིག་གི་རེད། དེ་འདྲའི་ཅིག་ནས་ཨ་ནི་བསམ་བློ་བཏང་ནས་ད་མ་ཡིན་མ་བྱེད་མྱོང་བ་རེད་ཟེར་ཐག་བཅད་ནས་ཨ་ནི་བསམ་བློ་བཏང་བའི་སྐབས་ལ་ཨ་ནི་དོགས་པ་དེ་འདྲ་ཡོང་སྲིད་པ་རེད། ད་དོགས་པ་ག་འདྲ་ཡོང་སྲིད་པ་རེད་ཟེར་ན། ཨ་ནི་དོགས་པ་གཅིག་ལ། ད་རེད། ད་སེམས་ཅན་ཁ་ཤས་ཁ་ཤས་ད་ཡིན་གྱི་རེད། མང་པོ་མང་ཆེ་བ་ཡིན་གྱི་རེད། ཡིན་ནའི་སེམས་ཅན་ཚང་མ་ཨ་མ་བྱེད་མྱོང་ཟེར་ན་ཏག་ཏག་ལབ་ཐུབ་ཀྱི་ཨ་ཡོད། ག་རེ་ཟེར་ན་སེམས་ཅན་ལ་ཨ་ནི་མཐའ་མེད་པ་ཡོད་རེད་བ། སེམས་ཅན་ལ་གྲངས་མེད་པས་སེམས་ཅན་ཐམས་ཅད་ཨ་ནི་ང་རང་གི་མ་བདག་གི་མ་མ་ཡིན་ནོ་སྙམ་ན། ཨ་ནི་སེམས་ཅན་མཐའ་མེད་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་སོ་སོའི་མ་བྱེད་མ་མྱོང་ལབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་སེམས་ཅན་གྲངས་མེད་པ་ནང་བཞིན་ཨ་ནི་ང་གི་སྐྱེ་བ་ལ་གྲངས་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་སེམས་ཅན་ཐམས་ཅད་ང་གི་མ་ཡིན་ཟེར་ཡང་བསྐྱར་ཨ་ནི་འདི་བྱས་ནས་བསམ་བློ་བཏང་དགོས། ཡང་དོགས་པ་གཞན་དག་ཅིག་གལ་སྲིད་ཨ་ནི་གལ་ཏེ་ཨ་ནི་སེམས་ཅན་དེ་གའི་དེ་དང་སོ་སོ་ཨ་ནི་ཕན་ཚུན་ངོ་ཤེས་ཀྱི་མི་འདུག་ཨ། ཨ་མ་ཡིན་པ་ཧ་གོ་གི་མི་འདུག་ཕར་ཕྱོགས་དེ་གིས་སོ་སོ་ལ་སྤུ་གུ་ཡིན་པ་ངོ་ཤེས་ཀྱི་མི་འདུག་དེ་བྱེད་དུས་ཨ་ནི་ང་གི་མ་མ་ཡིན་བསམ་པ་ཡིན་ན། ཨ་ནི་བདག་དང་སེམས་ཅན་ཐམས་ཅད་ཕན་ཚུན་ངོ་མི་ཤེས་པའི་རྒྱུ་མཚན་གྱིས་ངེད་ཀྱི་མ་མ་ཡིན་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཚེ་འདི་ལ་ཡང་ཨ་ནི་ཨ་མ་དང་སྤུ་གུ་ཁ་བྲལ་ནས་རྒྱུན་རིང་པོ་འགྲོ་སྡོད་མཁན་དེ་འདྲའི་བྱེ་མ་ཨ་ནི་ངོ་མ་ཤེས་པ་དེ་འདྲ་མང་པོ་ཡོང་གི་འདུག་ཨ། དེ་ངོ་མ་ཤེས་ནས་ཕ་མ་ཡིན་པ་ནང་བཞིན་སེམས་ཅན་ད་ལྟ་དེ་གའི་དེ་ངོ་མ་ཤེས་པ་ནས་ཕ་མ་རེད། ངོ་ཤེས་པ་ཡིན་ན་སྐྱེ་བ་སྔ་མ་གསལ་པོ་དྲན་མཁན་ཁ་ཤས་ལ་སྤུ་གུ་གི་ངོས་ནས་ཕ་མ་དེ་ཚོ་ལ་བརྩེ་བ་སླེབས་ཀྱི་ཡོད་རེད། ཨ་ནི་གསལ་པོ་ཞེ་པོ་དེ་འདྲ་ལབ་ཡོང་དུས་སྐད་ཆ་དེ་ཚོ་དཔེ་གསལ་པོ་ལབ། དེ་བྱེད་ཡོང་དུས་ཕ་མ་ངོས་ནས་འདུ་ཤེས་དེ་སྐྱེ་ཡོང་འདུག་ད་དེ་ང་ཚོའི་སྤུ་གུ་འདི་རེད་ཤག་བསམ་འདུ་ཤེས་སྐྱེ་ཡོང་དུས་ཕ་ཡི་བརྩེ་བ་སླེབས། ཕན་ཚུན་གཉིས་ཀ་ལ་བརྩེ་བ་དཔེ་དེ། ཕ་མ་དངོས་གནས་ནང་བཞིན་གྱི་བརྩེ་བ་སླེབས་བསྡད་པ་མང་པོ་ཡོང་བསྡད་ཀྱི་འདུག་བྱས་ཙང་ད་ཁོ་ངོ་མ་ཤེས་ཡས་དེ་གི་རེད་མ་གཏོགས་ངོ་ཤེས་པ་ཡིན་ན་མ་དྲན་གྱི་མེད་པ་དེ་མ་གཏོགས་དྲན་པ་ཡིན་ན་ང་ཚོ་ཚང་མ་ཕན་ཚུན་བརྩེ་བའི་འདུ་ཤེས་བརྩེ་བ་དེ་རང་ཆ་སླེབས་ཀྱི་རེད། ད་ང་ཚོ་འདྲ་བོ་ཡིན་ན་ཕ་གི་ད་འདི་འདྲ་བོ་ཆགས་བསྡད་ཡོད་རེད། སོ་སོའི་ཨ་མ་དང་ཁ་བྲལ་རྗེས་རྒྱུན་རིང་པོ་ཕྱིན། ཨ་ནི་ཨ་མ་འཁྲིས་ལ་ཡོད་ནས་ངོ་མ་ཤེས་མཁན་འདྲ་བོ་ཆགས་བསྡད་ཡོད་རེད། ད་སོ་སོས་ནི་དྲན་ཐུབ་ཀྱི་མ་རེད། ངོ་ཤེས་ཐུབ་ཀྱི་མ་རེད། ཨ་ནི་སོ་སོའི་གི་སྤུན་ཀྱག་ཉེ་པོ་དེ་འདྲས་ཀྱིས་ཨ་ཁྱེད་རང་ཨ་མ་འདི་རེད་ད་ཟེར་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། དེའི་ཚབ་དེ་ཨ་ནི་སངས་རྒྱས་ཀྱིས་ད་ང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། འདི་ཁྱེད་རང་ཨ་མ་རེད་ད། སེམས་ཅན་ཐམས་ཅད་ལ་ཁྱེད་རང་གི་ཨ་མ་རེད་ད་ཟེར་ནས་ཁོ་རང་གིས་མངོན་སུམ་དུ་མཁྱེན་བསྡད་ཡོད་རེད། ཆ་ཚང་འདི་ངོ་སྤྲོད་གནང་གི་ཡོད་རེད། དེ་ཡང་དོགས་པ་གཅིག་ལ་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་འདི་གས་དེ་སྐྱེ་བ་སྔ་མ་ནས་ཨ་ནི་མ་བྱས་མྱོང་བ་དེ་འདྲས་རེད་དེ། ཡིན་ན་འདི་འདས་པའི་གནས་ཚུལ་རེད་བ། ད་འདས་པའི་གནས་ཚུལ་ཡིན་དུས་ཙང་ནས་ཨ་ནི་ཕ་གི་ཨ་མ་མ་རེད། ད་འདི་ད་གིན་ངས་ལབ་ཡིན་པ། ཨ་མ་རེད་ཟེར་ཐག་བཅད་ནས་རེད་ཐུབ་ཀྱི་མི་འདུག་ན་ཨ་མ་བྱས་མྱོང་ཟེར་བསམ་ན་འགྲིག་གི་རེད། ད་ཤུགས་ཆེ་བ་དེ་ཨ་མ་རེད་བསམ་ན་ཨ་ནི་ཤུགས་ཆེ་བ་ཡོང་གི་རེད་བ། ད་ད་ལྟ་དེ་ཨ་མ་རེད་བསམ་པའི་ད་འདུ་ཤེས་དེ་སྐྱེ་ཡའི་དོན་དག་ལ་ཨ་ནི་དོགས་སློང་བྱེད་ཀྱི་ཡོད་རེད། བྱས་ཙང་ཨ་མ་བྱས་མྱོང་བ་ད་རེད་དེ། ཡིན་ནའི་འདི་སྔས་མའི་སྐད་ཆ་རེད་བ། བྱས་ཙང་ད་ལྟ་ཨ་མ་མ་རེད་བ་ཟེར་ན། དེ་འདྲ་ཡིན་ན་ཨ་ནི་ཁ་སང་གི་དུས་ཀྱི་མ་དེ་དེ་རིང་གི་དུས་སུ་འདས་ཚར་བ། ད་མི་རྟག་པ་ཞིག་གོ། མི་རྟག་པ་བྱེད་དུས་ཁ་སང་གི་མ་དེ་དེ་རིང་གི་མ་མ་རེད། དེ་རིང་གི་མ་དེ་སང་ཉིན་གྱི་མ་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་འདས་ཚར་རེད། ཨ་ནི་མ་མ་ཡིན་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁ་སང་གི་མ་དང་དེ་རིང་དུས་ཀྱི་མ་གཉིས་ཨ་མ་ཡིན་པ་གཅིག་པ་རེད། བཀའ་དྲིན་ཆེན་པོ་ཡིན་པ་གཅིག་པ་རེད། དེ་ནང་བཞིན་གཅིག་གིས་ཨ་ནི་ཚེ་རབས་སྔ་མ་གི་མ་དང་ཚེ་འདིའི་མ་གཉིས་དེ་མ་ཡིན་པ་གཅིག་པ་རེད། ཨ་ནི་བཀའ་དྲིན་བསྐྱངས་པ་གཅིག་པ་རེད་ཟེར་གི། ད་འདི་ལ་དེ་འདྲའི་ལབ་ན་ཡག་པོ་མེད་འགྲོ། ཨ་མ་འདི་སོ་སོའི་གི་ཨ་མ་འདི་ཨ་ནི་དང་པོ་དུག་ལོག་སྔོན་པོ་ཕྱུ་པ་འདྲ་པོ་ཞིག་གོན་ཡོད་ན། དེའི་རྗེས་ལ་གོས་ཐུང་སྟོད་ཐུང་གོན་པ་ཡིན་ན། དུག་ལོག་བརྗེ་པོ་སློག་པ་ཡིན་ན་ཨ་མ་རང་འཇགས་རེད་བ། དེ་ནང་བཞིན་ཨ་ནི་དང་པོ་སྐྲ་རིང་པོ་ཡོད་ན་སྐྲ་གཏུབ་བཞག་ན་ཨ་མ་རང་འཇགས་རེད། དེ་ནང་བཞིན་གཅིག་ཨ་ནི་པགས་པ་བརྗེ་པོ་སློག་ནས། དེང་སང་པགས་པ་བརྗེ་པོ་སློག་ཡ་འདུག་བརྗེ་པོ་སློག་ནས་ཨ་མ་རང་འཇགས་རེད། སྙིང་བརྗེ་པོ་སློག་ཡ་ཡོད་རེད། མཁལ་མ་བརྗེ་པོ་སློག་ཡ་ཡོད་རེད། བརྗེ་པོ་སློག་ནས་ཨ་མ་རང་འཇགས་རེད་བ། ད་འདི་ལས་ཤུགས་ཆེ་རུ་འགྲོ་དུས་གཟུགས་པོ་བརྗེ་པོ་སློག་རེད། རྡོག་རྡོག་བཤད་ན། གཟུགས་པོ་བརྗེ་པོ་སློག་ནས་ཨ་མ་རང་འཇགས་རེད། གཟུགས་པོ་བརྗེ་པོ་སློག་རེད་མ་གཏོགས་ཨ་མ་རང་འཇགས་ཆགས་བསྡད་ཡོད་རེད། སེམས་བརྗེ་པོ་སློག་ཚར་རེད། ང་ལ་བརྩེ་བ་མེད་པ་ཆགས་སོང་། ང་སེམས་ཡང་བརྗེ་པོ་སློག་ཚར་རེད། ང་ལ་སེམས་རྒྱུན་རང་འཇགས་རེད་བ། ད་ལྟ་རྒྱུན་སྐད་ཆ་རེད་བ། འགྱུར་བ་འགྲོ་མ་འགྲོ། འགྱུར་བ་ད་ཨ་ནི་གཟུགས་པོའི་འགྱུར་བ་ཕྱིན་པ་རེད་བ། བྱས་ཙང་གཟུགས་པོ་འགྱུར་བ་ཕྱིན་རེད་དེ། གཟུགས་པོ་བརྗེ་པོ་སློག་རེད་དེ། ཨ་ནི་ཕ་གི་ཨ་མ་རང་འཇགས་ཆགས་བསྡད་ཀྱི་འདུག་ད་འདི་ནང་བཞིན་གཅིག་གིས་སོ་སོ་ལ་བརྩེ་བ་བྱེད་མཁན་སེམས་འདི་རྒྱུན་འདི་རང་འཇགས་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཕ་གི་གཟུགས་པོ་བརྗེ་པོ་སློག་མ་སློག་གི་ཁྱད་པར་ཅིག་རེད་མ་གཏོགས། ཨ་ནི་ཨ་མ་རང་འཇགས་རེད་བསམ་ན་ཡང་ཕན་ཐོགས་ཏོག་ཙམ་སླེབས་ཡོང་གི་རེད། བྱས་ཙང་ད་གིན་ཕྱོགས་གཅིག་ནས་བྱས་པ་ན་ད་གིན་ལབ་པ་ནང་བཞིན་ལྟ་སྟངས་དེ་ གྲོལ་བའི་ཕན་ཡོན་བསམ་པར་ཞུ།